དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་མཆོག་བར་ཆད་ཀུན་སེལ་དོན་གྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ། སྤྱོད་པ་རྣམ་པར་དག་པའི་རྒྱན་ཅན། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ། སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ། ལྷུན་གྱིས་གྲུབ་པའི་མདོ་རྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ལ་དྭགས་ནང་པའི་ཆོས་སྐུལ་ཚོགས་པའི་ཕེས་བུག་བརྒྱུད་དེ་གསན་གཟིགས་མཛད་མཁན་ནི་ལ་དྭགས་ཤམ་སྟོད་བར་གསུམ། དེ་ན་གཙོ་བོ་ནུབ་ར་ནང་ཟངས་དཀར། ཡང་ལ་དྭགས་པའི་ཁྱིམ་མཚེས་ལ་ཧུལ། གར་ཞ། ཁུ་ནུ། སྤི་ཏི། ཡང་ནེ་པ་ལི་ཡུལ་ཟེར་ཙོགས་སེ་ཡུལ་མང་པོ་ན་ལ་དྭགས་པའི་སྐད་མཁྱེན་ཏེ། དེ་ན་གུ་རུ་རིན་པོ་ཆེའི་རྣམ་ཐར་གསན་གཟིགས་མཛད་མཁན་ཉེ་ཞ་ཚང་མ་ལ་འཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ནས་བུད་ཚར་མཁན་ནི་བདུན་ཕྲག་ཀུན་ནི་ནང་གུ་རུ་རིན་པོ་ཆེ་རྣམ་ཐར་སྐོར་པོ་མང་ཉུང་ཅིག་ཞུས་ཏེ་ཡིན་པིན། སྐྱོད་པ་ས་ནས་ཁག་ཆེ་ཤོས་པོ་ད་གུ་རུ་རིན་པོ་ཆེ་རྣམ་ཐར་ཡིན་འགྲོ། དགེ་སློང་མ་དཔལ་མོའི་རྣམ་ཐར་ཡིན་འགྲོ། དེ་ན་གཙོ་བོ་བླ་མ་གོང་མ་ཀུན་ནི་རྣམ་ཐར་ཀུན་ མཇལ་ཙ་ན། བདེན་པའི་རང་ང་དང་དུས་རྒྱུན་དུ་ཆོས་སྒྲུབ་པ་ཉམས་ལེན་མཛད་མཁན་ཅིག་ཡིན་འགྲོ། ཡ། ཆོས་ཉམས་ལེན་ནི་ཁ་དགོན་པ་མེད་པོ་ཁ་ནས་མི་ཅིག་ཡ་ནང་རྟགས་མ་བོར་ཁ་ནས་མི་ཅིག་ཡ་ཀ་མི་ཚེ་བོ་ཁྱེད་དེ་ན་ནང་སྨད་ལ་ཕུད་བཏང་མཁན་ཅིག་ཡིན་ན་ཡང་། དེ་ན་ད་རྣམ་ཐར་བོ་ང་དང་ཐེངས་མ་གཅིག་མཇལ་ཅེས་ཆ་ན་མཉམ་པོ་དེ་བའི་ཁ་ནས་བདེན་པའི་རང་ང་དང་སེམས་མི་ནང་ང་ཁྱད་མང་པོ་ཞིག་ཏན་ཏན་ན་ཁོ་སླེབས་ཅེས་ཅན་ཡོད་དེ་ནོག་ཧ་ལ་ལེ། ཁྱད་སླེབས་ཅེས་པའི་དོན་དག་པོ་དེ་བོ་ཡིན་ནོག་ཀ་བོ་ང་དང་རྣམ་ཐར་བཤད་མཁན་ནི་མི་ཡིན་བཞག་སྟེ་ཁྱད་སླེབས་བཏང་ཅེས་ཤིག་ཅང་མེད་དེ་ནོག་མི་ད་རུང་ང་དང་ནོར་འཁྲུལ་མང་པོ་བཏང་སྟེ་དུ་ནོག་རྣམ་ཐར་རེ་ནང་ཏན་ཏན་ན་ཅི་ཟེར་ན་ཡིན་རྣམ་ཐར་ཀུན་དེ་ནི་མང་ཁྱད་རིག་པོ། ཆོས་འབྱུང་ཀུན་ནི་ནང་ན་རྒྱལ་ལ་བཅོས་ཏེ་ལྟ་ཅེས་སི་དུས་མ་ཐོབ་པ་ཡིན་འགྲོ། ཡ་རང་རང་དེ་ནས་ང་དང་ལྟ་ཅེས་མ་ཆ་ཡིན་འགྲོ། དེ་ན་ན་ང་དང་དམིགས་བསལ་ཡིན་རྒྱ་གར་རི་ས་སྐད་མང་པོའི་ནང་ང་དེ་ནས་ལྡེ་མོ་བཅོས་ཏེ་རྒྱུས་མ་སོང་མཁན་བེ་བཞག་སྟེ་འགྲོ། དེ་ཟུག་བེ་བཞག་སྟེ་མང་པོ་ཞིག་ཁོ་ན་ནོར་འཁྲུལ་ཏན་ཏན་ལ་སོང་སྟེ་ཡོད་དེ་ནོག་ཡིན་ན་ཡང་ཁག་ཆེ་ཤོས་པོ་དེ་ན་ང་དང་མང་ཉུང་ཅིག་དེ་བའི་ཁ་ནས་རང་སེམས་པའི་ནང་དགེ་བའི་སེམས་བསྐྱེད་ན་ག་ཏོ། ད་ན་གུ་རུ་རིན་པོ་ཆེ་ཏན་ཏན་ན་མ་འོངས་པའི་སེམས་ཅན་མ་འོངས་པའི་གདུལ་བྱ་མ་འོངས་པའི་དེ་ན་འཇིག་རྟེན་ན་ཡོད་མཁན་ནི་སྡུག་བསྔལ་ཅན་ནི་འགྲོ་བ་སུ་དང་སུ་ཞིག་ཡིན་ན་ཡང་། དེ་ཚང་མའི་ཕི་ཡང་ཁྱེད་དེ་ན་ཕན་ཐོགས་ཅེས་སི་ཕི་ཡང་གུ་རུ་རིན་པོ་ཆེ་ཐུགས་སྨོན་མ་རྒྱ་ཆེན་མོ་ཡོད་དེ་ནོག་སོང་པ་སང་ན་ཕྱོགས་ཤིག་ནས་ང་དང་མ་ནས་ཧ་ལས་ཤེས་སི་སྐལ་བ་བཟང་པོ་ཞིག་ཡིན་ཀྱག་ཅི་ཡ་ཞུ་ན་ག་ཏོ། ང་དང་བརྒྱ་ཕྲག་བདུན་པ་བརྒྱད་པའི་སྟེང་ཅིག་ནས་ཀ་བོ་ང་དང་མི་ཡུལ་འཇིག་རྟེན་ནས་ཁ་ཨི་ཙོགས་པའི་དེ་ནས་ང་དང་བླ་མ་གུ་རུ་རིན་པོ་ཆེ་ཕེབས་སེ་མཛད་པ་འཕྲིན་ལས་མ་མང་པོ་ཞིག་བསྐྱངས་ཏེ་ཡོད་མཁན། དེ་ཀུན་ང་དང་ཡང་ཨི་ཙོགས་བརྒྱ་ཕྲག་21པའི་ནང་སློབ་སྦྱོང་བཅོ་ཅེས་ཅན་རྒྱུས་ཆ་ཐུབ་ཅེས་ཅན། དེ་མ་ཚད་པའི་དེ་ནས་ཨི་ཏེ་ང་དང་ལོ་བརྒྱ་ཕྲག་མང་པོའི་སྔོན་ལ་བུད་ཚར་མཁན་ཀུན་ནི་རྣམ་ཐར་ཀུན་ནང་ཡང་ང་དང་ཨི་ཐུ་བཅོ་ཅེས་ཡོད་མཁན་ཅིག་དེ་བོ་བརྒྱུད་དེ་ང་དང་སེམས་མི་ནང་ང་བདེན་པའི་རང་མ་ནི་མི་ཚེ་ཁོ་རང་མ་རྒྱལ་ལ་ཞིག་གི་གོ་ཆོད་པོ་ཞིག་གི་ཐོག་ཕུད་ཅེས་ཤེས་བསམ་པ་སྐྱེ་ཅེས་ཅན། སོང་པ་སང་ན་ཨི་ཚང་མ་བདེན་པ་རང་ང་དང་ཁོ་ལས་དང་སྐལ་བ་ཡོད་མེད་དེ་ཁ་ཏན་ཏན་ན་རག་ལས་ཏེ་དོ་ནོག་སོང་པ་སང་ན་ང་དང་ད་གུ་རུ་རིན་པོ་ཆེ་རྣམ་ཐར་པོ་ཧྲིབ་ཅིག་མ་ནས་མཇལ་ཅེས་མ་ཐོབ་ན་ཡང་དེ་ནས་དེ་འོག་མ་རང་རང་སོ་སོ་སྐལ་བ་བཟང་པོ་བསམ་དགོས་ཤེས་པོ་མ་ཁག་ཆེན་མོ་ཡིན་ཀྱག་ཡིན་ན་ཟུག་ག་ང་དང་ཆོས་ག་ཟུག་ཅིག་ཞུ་བ་མཛད་དད་ནང་དེ་བའི་དུས་ལ་དེ་ན་ང་དང་ད་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཟེར་ཏེ་གསུངས་པ་ནོག་པ། སོང་པ་སང་ན་ད་དེ་ནང་ནས་ད་ང་དང་ཡང་ཅིག་ཁག་ཆེ་ཤོས་ཅིག་ཅིག་པོ། དེ་ན་ད་ཆོས་ཞུ་ན་མཉམ་པོ་མཐུན་རྐྱེན་ཚང་དགོས་ཤེས་ཅན་ཁག་ཆེན་མོ་ཁ་ཅིག་ཡོང་བ་ཀྱག་དཔེར་ན་ང་དང་རྣམ་བཤད་རིག་པའི་ནང་ང་ང་རྒྱལ་དང་ནི་མ་དད་དང་། ཕྱི་རོལ་རྣམ་གཡེང་ནང་དུ་བསྡུ། སྐྱོ་བས་ཉམས་པ་དྲི་མ་ཡིན་གསུངས་པ་དེ་ཧ་ལ་ལས། སོང་པ་སང་ན་ད་ཡང་ང་དང་ཆོས་སི་སྐོར་ལ་མང་ཉུང་ཅིག་རྒྱུས་ཆ་ན་མཉམ་པོ་ཡང་ད་དེ་བོ་མ་འགྲིག་སོང་ཨ་བོ་མ་འགྲིག་སོང་བསམ་སྟེ་སེམས་མི་ནང་ང་ང་རྒྱལ་ལའང་སྐྱེ་མི་སྲིད་པ་མེད་ནོག་བར་ག་ཡང་ང་དང་དེ་ན་དེ་ནང་ཀོ་མ་དད་པའི་སེམས་པ་ཡོང་མི་སྲིད་པའང་མ་ནོག་དེ་ནས་ང་དང་བར་ག་དེ་ནས་ཕི་ལོག་སེམས་པ་ཡེངས་སེ་ཆ་ཅེས་ཀའོ། ང་དང་ཨང་ཞིག་ནས་ཆོས་ཤིག་ཉན་མཁན་པོ་ཕུད་དེ་ཡོད་ནང་དེ་འོང་ཞིག་ནས་ཁར་ཇི་བཅོན་ཡོད་འགྲོ་ཅ་ལག་འཁྲུན་ཡོད་འགྲོ། ཡ་དེ་ནས་ང་དང་སྤེ་ར་བཏང་ཡོད་འགྲོ་ཡང་སྤེ་ར་གི་ཁ་བཏང་གི་ན་ཡོད་འགྲོ། ང་དང་མོ་བེལ་པོ་དེ་འོང་ཞིག་ག་བོར་རེ་ཕུད་དེ། དེ་ན་དེ་ཚོ་བ་ང་དང་ཡིན་ན་སུ་གི་ང་དང་ཉན་ཅེས་གཅིག་པུ་ཞིག་གི་མེ་ནས་ཁོའི་ཀ་ཏན་ཏན་ན་ཁོ་རང་སྙིང་བཏང་སྟེ་བདེ་མོ་བཅོས་སེ་ཉན་ན་མེད་ན་དེ་བའི་ཁ་ནང་དེ་ནས་ཕི་ལོག་ག་རྣམ་གཡེང་ཡེངས་ཆ་ཅེས། ད་ང་དང་ཡང་མང་སྟེ་སེམས་པ་ནང་ཁོ་བསྡུས་ཏེ་ཁྱོང་ན། དེ་ན་ཡང་ང་དང་གཉིད་ལ་སོང་དང་ཅེས་ཟེར་ཙོགས་ཏེ་ཁོ་མ་མང་པོ་ཡོང་གི་ཧ་ལ་ལས། དེ་ན་ཡང་ཆོས་བཤད་ད་ན་མཉམ་པོ་ཆོས་ཐུན་རིང་མོ་ཆ་ཆ་ན་ དེ་ནས་དེ་ཁ་ནས་པ་མ་ནས་སེམས་ནང་སེམས་པ་སྐྱོ་མོ་ཆ་ཆ་ད་འབོ་ནང་འགྲིག་ཅིག་པ་ཅིག་བཤད་འདུག་པ་དེ་རིང་ཁོས་ཟེར་ཙོགས་དེ་ཙོགས་བསམ་པ་ཡོང་ན་ཨོ་ད་དེ་འུན་དེ་ནས་ཆོས་ཉན་མཁན་ནི་མི་དེ་ནས་ཀ་བ་དེ་ཙོགས་སུ་ཡོང་དགོས་ས་མེད་ནོ་ཟེར་དེ་གསུངས་ནོ་ཧ་ལ་རེད། ད་འོ་ན་ཙོགས་མིན་པ་ལ་བདེན་པའི་ང་དང་སེམས་ནང་ད་རེས་ཞུ་མཁན་ཚོ་གུ་རུ་རིན་པོ་ཆེ་རྣམ་ཐར་པོ་ཐེངས་མ་གཅིག་མ་ནས་ངེད་ཅག་སན་ཅེས་སི་སྐབས་ཤིག་ཐོབ་པ་མེད་ན་ཡང་མ་སེམས་ནང་ནས་ཐད་པོ་ཚོར་རེ་འོ་མ་ང་ཅན་མ་རྒྱལ་ལ་ཚོར་ཅིའི་ནང་མེད་ན་ང་དེ་རིང་ཉི་མ་ཚེ་རེ་ལས་མང་པོའི་ནང་བཅོས་པིན། ཡིན་ནའང་ད་ནི་དེ་རིང་གཉིད་བཏང་སྐྱེས་པོ་ལ་ད་གུ་རུ་རིན་པོ་ཆེ་སྐོར་ཅིག་མང་པོ་ཞིག་ངེད་ཅག་ཐུགས་རྒྱུས་སྐྱོ་ད་ན་མཉམ་པོ་དེ་ནས་གཉིད་པོའང་དེ་རིང་གུ་རུ་རིན་པོ་ཆེ་རྣམ་ཐར་ནང་འབྲེལ་ཡོད་མཁན་ནི་གཉིད་ཅིག་ལོག་ག་ན། དེ་ནས་དེ་མཚན་གང་པོ་ཁོ་རང་ཁྱེད་དང་ང་དང་དགེ་བ་མང་པོ་བསགས་ཅེས་ཅན་ཡོད་དེ་ནོ་ཧ་ལ་ལས། སོང་པ་ས་ན། དུས་རྒྱུན་དུ་ང་དང་གཉིད་བཏང་ཟ་ན་ཙམ་ཉན་སེམས་པ་ལགས་མོ་ན་མཉམ་པོ་གཉིད་གཏོང་ཟེར་ཏེ་གསུངས་ནོ། སེམས་མི་ནང་འདོད་ཆགས་ཅིག་སྐྱེས་སེ་གཉིད་ཅིག་ཆ་ན་དེ་ན་མཚན་གང་པོ་འདོད་ཆགས་ཀྱི་ལས་བསགས་ཀྱང་། དེ་ན་གཙོ་བོ་སེམས་མི་ནང་ཞེ་སྡང་ཅིག་ཡོང་སེ་ད་ཞེ་སྡང་མ་ན་ཧྲོ་ཁྲག་རླུང་ཅིག་ན་མཉམ་པོ་ཤུགས་ཆེན་མོ་མེན་པ་འགྲིག་ཙམ་མ་འགྲིག་ག་ནས་སེམས་པ་ཅིག་ན་མཉམ་པོ་གཉིད་བཏང་ན་དེ་ན་མཚན་གང་པོ་མ་འགྲིག་ག་ནས་ལས་སེམས་པ་ནང་རག་ལས་ཏེ་འབྲེལ་ཏེ་དེ་ནས་ལས་བཟང་པོ་མེན་པ་ངན་པ་མང་པོ་བསགས་ཀྱང་། དེ་ནས་མ་ནི་ཅང་གང་མ་ནི་མེན་པ་ལ་ཡང་དུད་འགྲོ་སེམས་ཅན་ཀུན་ང་དང་ད་ས་ཡང་སྒོ་ཕྱུགས་ཀྱི་སེམས་ཅན་ཚང་མ་དང་རེ་ཡང་གཉིད་བཏང་པ་སོགས་པ་བཏང་ན་ཅང་གང་མ་ནི་མེན་པ་ལ་གཉིད་བཏང་བཏང་ན་དེ་ནས་མ་ནི་ཁོ་དེ་ང་དང་གཉིད་དེ་ན་དུས་ཙམ་ཞིག་བུད་དར་ནང་དེ་ཚང་མ་ཡ་དགེ་བའང་མེན་མཁན་མི་དགེའང་མེན་མཁན་དེ་ཟུག་ཞིག་གི་ན་བུད་ཆ་ཅེས་ཡོད་དེ་ནོ། སོང་པ་ས་ནི་གཉིད་བཏང་ཅེས་ཙོགས་ཤིག་ཡིན་ན་ཡང་ཁོ་བསམ་བློ་བཏང་བཟོ་མགོ་མ་གཉིད་ལ་ཐིབ་ཐིབ་ཆ་ཁིས་པོ་ལ་སེམས་པ་པད་ལགས་མོ་ཡིན་ན་མཉམ་པོ་གཉིད་ལ་ཆད་ན། དེ་ནི་དེ་མཚན་གང་པོ་ཁོ་རང་མ་ནི་དགེ་བའི་ལས་མ་མང་པོ་བསགས་ཡོད་མོ་ལ་ནོ། སོང་པ་ས་ནི་ངེད་ཅག་དེ་རིང་གཟིམ་ཙ་ན་ཡང་གུ་རུ་རིན་པོ་ཆེ་རྣམ་ཐར་ནང་འབྲེལ་ཡོད་མཁན་ཅིག་གི་ཐུགས་བསམ་ཁོ་རེ་གཟིམ་ས་ན་དེ་རིང་ཉི་མའི་ཙོགས་ཤིག་གི་ནང་མཚན་ལ་ཡང་དེ་ནི་དགེ་བ་མ་མང་པོ་བསགས་བཏང་ཅེས་བྱས་ནས་སྐབས་ཡོད་དེ་ནོ་ཧ་ལ། འོ་དེ་སོང་པ་ས་ནི། དུས་རྒྱུན་དུ་དེ་ནི་ང་དང་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་ཟེར་ཏེ་གསུངས་པ་མི་ར། འོ་གཙོ་བོ་དེ་ནི་གཟིམ་ཟ་ན་ཡང་ཐུགས་བསམ་བཟང་པོ་ན་མཉམ་པོ་གཟིམ་ཅེས་ཆད་ན་དེ་ན་ནང་དགེ་བ་མང་པོ་བསགས་ཅེས་ཡོད་དེ་ནོ། འོ་ཡ་ད་དེ་གསུངས་པ་ས་ནི་དེ་ནི་མདང་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་རེ་ནང་དེ་ན་ད་ཁག་ཆེ་ཤོས་པོ་དེའུ་གསུངས་པ་ཟེར་ཏེ་འདུག་བ། མུ་སྟེགས་པའི་སྡེ་མང་པོ་ཞིག་ཕམ་བཅུག་པ་ཟེར་ཏེ་ཡིན་ཁ་ནས། སོང་པ་ས་ནི་ད་མུ་སྟེགས་ཀྱི་སྡེ་མང་པོ་ཕམ་བཅུག་ཅེས་པའང་ཕྱོགས་ཤིག་ནི་དེ་སྔན་ལ་དེ་ན་རྒྱ་གར་ཡུལ་ཀུན་ནས་ནང་མུ་སྟེགས་མ་མང་པོ་ཤུགས་ཆེན་མོ་དར་ཡོད་དེ་ནོག་པ། ད་མུ་སྟེགས་ཤུགས་ཆེན་མོ་དར་ན་མཉམ་པོ་དེ་ན་ཙམ་ཞིག་མུ་སྟེགས་པ་ཀུན་ནས་ནང་དེ་ན་ང་དང་ད་ཕྱི་ལོ་ད་ས་རྫུ་འཕྲུལ་ལྟ་ན་ཙོགས་དེ་ཙོགས་མ་མང་པོ་ཡོང་ཀྱང་། དཔེར་ན་ད་ང་དང་དབང་ཕྱུག་གི་ལིང་ག་ནང་དེ་ནས་ལྟེ་བའི་ཁ་དེ་ནས་མི་མང་པོ་མཆོད་འབུལ་བཅོ་ཡོང་སེ་ལྟེ་བའི་ཁ་ནས་ང་དང་དོན་དག་མང་པོ་འགྲུབ་སེ་དེ་ཟུག་མང་པོ་ཡོང་འདུག་མི་རོ་ལེ། སོང་པ་སང་དང་ཅི་ཡི་ག་དྲི་བ་ཟེར་དེ་འདུག་དབང་ཕྱུག་ལིང་ག་ཟེར་ན་ཅི་ཟེར་ནོག་ལིང་ག་ཟེར་ན་དབང་ཕྱུག་ཕོ་མཚན་པོ་ལ་ཟེར་ནོག་ཀའོ་ད་ས་ང་དང་ཧིན་དུ་ནི་ཤིབ་ཅི། དེ་ནས་དེ་ཕོ་མཚན་ཚང་མ་ཡོང་མི་ར་འོ་དེ་ཚང་མ་ནོག་ད་དེའོ་དེ་ནས་དེ་ཁ་བོ་རེ། ད་དེའོ་ལ་ང་དང་འོ་མ་བླུགས་པ་ཙོགས། ཡ་དེ་ནས་དེའོ་ལ་མེ་ཏོག་ཕུལ་བ་ཙོགས། མཆོད་མེ་ཕུལ་བ་ཙོགས། སྤོས་ཕུལ་བ་ཙོགས། ད་དེ་ཟུག་མང་པོ་མཛད་ད་ནོག་པ། སོང་པ་ས་ན་འོ་དེ་ཙོགས་པའི་ཁ་ནས་ཡང་སྔན་མ་དེ་ནས་མ་ནི་མུ་སྟེགས་པའི་དེ་ན་སྡེ་མང་པོ་ཞིག་རྒྱ་སིན་རྒྱ་སིན་ཆ་གཅིག་པོ་ནས། དེ་ནས་ཀ་ང་དང་ནང་པའི་དགེ་སློང་གནས་བརྟན་པ་ཞིག་གིས་དེ་ནས་མ་ནི་གཙུག་ལག་ཁང་མ་རྒྱ་ཆེན་མོ་བཞེངས། དེ་ན་དགེ་འདུན་200་གྲངས་ཤིག་ག་འཚོ་བ་འདོན་སྟངས་ཚང་མ་ཕུལ། དེ་ཁ་དེ་ནས་མ་ནི་ཧ་ལ་ཤེས་སེ་ང་དང་ནང་པའི་སྦྱིན་བདག་མང་པོ་ཞིག་ཤུགས་ཆེན་མོ་ཆེན་མོ་ཆེན་ཆེན་ཡོད་དེ་གཅིག་པོ་ནས། དེ་ནས་ཀ་ང་དང་ཕྱི་རོལ་མུ་སྟེགས་པའི་ཡང་ང་དང་ལྷར་སྐྱབས་བཅོལ་མཁན་དེ་ཙོགས་མང་པོ་ཞིག་གིས་ཡང་རྒྱུ་དེ་ཡང་ང་དང་ནང་པའི་སྦྱིན་བདག་མང་པོ་ཞིག་དེ་ནས་དེ་སྐོར་ལ་སོང་མཁན་ནང་དེ་ཟུག་མང་པོ་ཞིག་དང་ཡོང་ཟེར་པིན་ཧ་ལ་ལེ། སོང་པ་སང་འོ་ད་དེ་ཟུག་གི་དེ་ནས་མུ་སྟེགས་པའི་སྡེ་ཚང་མ་ཕམ་བཅུག་མཛད་ད་ན་མཉམ་པོ་དེ་ནས་གུ་རུ་རིན་པོ་ཆེ་ད་དེ་ཙོགས་སེམས་ཅན་ཚང་མ་དེ་ནས་ཕྱི་རོལ་མུ་སྟེགས་པའི་སེམས་ཅན་ཚང་མ་ཡང་བཏུལ་དགོས་ཤེས་ཅན། དུས་ལ་བབས་སུ་ཡོད་མཁན་པོ་གུ་རུ་རིན་པོ་ཆེ་གཟིགས་ཡ་མཛད་དེ་དེ་ནས་རྫུ་འཕྲུལ་མང་པོ་ཞིག་བསྟན་ན་མཛད། འོ་དེ་ཟུག་གི་བཞག་སྟེ་དེ་ནི་མུ་སྟེགས་པའི་སྡེ་ཕམ་མཛད་མཁན་པོ་སྐོར་བ་དང་ཟིག་ཞུས་ཏེ་ཡིན་པིན། དེ་ན་ད་དང་དེ་ཁ་ནས་ཁྱེད་ལྟ་ན་བི་ཀ་མ་ཤི་ལའི་དེ་ནས་སྒྲོལ་མའི་ལྷ་ཁང་ཆུང་ཅིག་བཞེངས་མཛད་དེ་ཡོད་དེ་ནོག། དེ་ནས་དཔལ་ཨོ་རྒྱན་ཡང་བྱོན་ཏེ་སྐལ་བ་དང་ལྡན་པའི་སློབ་མ་ཅི་རིགས་པར་འདུས། ལྷ་ཁང་ཅིག་ཀྱང་བཞེངས་ཟེར་མཁན་ཚགས་པ་ཞུས་ཏེ་ནི་ཧ་ལས། ད་གསུངས་པ་ས་ན། ད་ས་ཡི་ནང་ང་དཔེར་ན་བི་ཀ་མ་ཤི་ལའི་དེ་ན་ང་དང་ཡུལ་ལས་ནང་ང་སྒྲོལ་མའི་ལྷ་ཁང་བཞེངས་མཛད། ཨོ་རྒྱན་ནི་དེ་ནས་ད་ས་ང་དང་ཨོ་རྒྱན་ནི་ཡུལ་ཞུ་ཁ་ནོག་པ། དེ་ཡུལ་ལ་དེ་ནས་སྐྱོད་ད་མཛད་དེ་མ་ནི་ང་དང་ད་ལས་དང་སྨོན་ལམ་བཟང་པོ་ཡོད་མཁན་ནི་སེམས་ཅན་ཚང་མའི་ཕི་ཡ་ཁྱེད་ལྟ་ན། དེ་ནས་ལྷ་ཁང་ཤུགས་ཆེན་མོ་ཞིག་བཞེངས་མཛད་དེ་དེ་ནས་དེ་ཁ་དེ་ནས་གུ་རུ་རིན་པོ་ཆེ་ཆོས་སལ་ལ་མཛད་ཙོགས། ཡ་དེ་ནས་གདུལ་བྱ་སེམས་ཅན་ཚང་མ་དེ་ག་ཟུག་བ་ཆོས་སྤྱོད་ཅན་ལམ་ག་ཟུག་ཞིག་ཁྲིད་ཅན་དེ་ཚང་མ་ལམ་སྟན་ན་མཛད་དེ་ནོག་ཟེར་ཏེ་ཞུས་ཏེ་ནོག་ཧ་ལ་རེ། གསུངས་པ་ས་ན། ད་ཁག་ཆེ་ཤོས་ཅིག་ལྟེ་བའི་རྒྱུ་རེད་ཀྱང་ང་དང་ལྷ་ཁང་བཞེངས་ཅེས་ཟེར་ར་ཙོགས། དེ་ན་གཙོ་བོ་དེ་ནི་ང་དང་ད་ཅི་ལོ་ཆོས་སལ་ས་གསུང་ཆོས་ར་བ་སྐོར་ར་ཙོགས། ད་དེ་ཙོགས་ཁོ་ནའི་ཁ་ནས་ཡང་དེ་ནི་ལྟེ་བོ་ཅི་ནོག་ཟེར་ན་ད་སྔན་མ་ནང་དེ་ཙོགས། གུ་རུ་རིན་པོ་ཆེ་སྐུ་དུས་ལ་དེ་ཙོགས་མ་མང་པོ་ཞིག་ཡོད་པ་སང་ན། དོན་དག་པོ་དེའུ་ནང་ཁྱེད་དེ་ན་སངས་རྒྱས་སི་བསྟན་པའི་ཟུར་གཅིག་ནས་དེའུ་ལ་ཆ་རྐྱེན་མ་བཟང་པོ་ཞིག་ཡང་འགྱུར་ཀྱང་ཧ་ལ་ནས་དེའུ་ང་དང་མཁྱེན་དགོས་ཤེས་ཁག་ཆེན་མོ་འདུག་བ། དཔེར་ན་ང་དེ་ལགས་ཟེར་ཙོགས་སི་ཡུལ་ཀུན་ནས་ནང་དགོན་པ་ལྷ་ཁང་མང་པོ་བཞེངས་ཏེ་ཡོད་དེ་ནོག། སྔན་མའི་རྙིང་པ་མང་པོ་ཞིག་གསོ་མང་པོ་ཕུལ་ལེ་རྒྱས་པ་མཛད་དེ་ཡོད་དེ་ནོག། དག་ས་སོ་མ་མ་ནས་རྒྱ་ཆེན་མོ་མང་པོ་བཞེངས་ཡོད་དེ་ནོག། དེ་མ་ཚད་པའི་དེ་བོ་ལ་ཉེ་ཞ་སྦྱིན་བདག་ཀུན་ནས་སང་ཅི་སྐྱོག་གང་སྐྱོག་རང་རང་ངི་ཞལ་འདེབས་ཕུལ་ལ་འགྲོ། རང་རང་ངི་གཟུགས་པོའི་ཐོག་པའི་ཁ་ནས་ཞབས་ཕྱི་ཞུ་བར་འགྲོ། ཡ་དེ་མ་ཚད་པའི་རང་ངི་ཕྱག་དངུལ་ལས་ཐོག་པའི་ཁ་ནས་ཕྱག་རོགས་མཛད་ད་འགྲོ། ཡ་ཅི་ཞིག་ང་དང་ཕི་ནང་ཚང་མའི་ནང་དགོས་ཤེས་ཅན་ཅིག་ཡོད་ན་དོན་དག་པོ་མི་དགོས་ས་ལ་མི། རྒྱུ་དགོས་ས་ལ་རྒྱུ། ཟེར་ཙོགས་ལ། འོ་ད་དེ་ཟུག་ང་དང་ཉེ་ཞ་འོ་ནི་མང་པོ་ཞིག་གི་ནང་ང་ཡ་ཏོ་མང་པོ་མཛད་དེ་ཡོད་དེ་ནོག་པ། དགོན་པ་བཞེངས་ཅེས་ཅན་མང་པོའི་ནང་ང་ཡ་ཏོ་མང་པོ་མཛད་དེ་ཡོད་དེ་ནོག། དེ་ནས་ང་དང་ལྷ་ཁང་བཞེངས་ཅེས་ཅན་ནི་ནང་ཡ་ཏོ་མང་པོ་མཛད་དེ་ནོག། ཡ་དེ་ནས་ང་དང་གསུང་ཆོས་ར་བ་བརྩིགས་ཅེས་སི་ཕི་ཡ་ཉེ་ཞ་འོ་ནི་ཡ་ཏོ་མང་པོ་མཛད་དེ་ཡོད་དེ་ནོག། སོང་པ་སང་ན་ཨི་ཀུན་དེ་ན་ཡང་ཕྱོགས་ཤིག་ནས་ལྟེ་བོ་ཡིན་ནོག་ཀ་བོ་ཁྱེད་ད་མ་ནི་ཕྱོགས་མང་པོ་ཞིག་ནས་ཐུགས་བསམ་སལ་ཅེས་ཅན་ཡོད་དེ་ནོག་ཧ་ལ་ལེ། ཁོ་སངས་རྒྱས་སི་བསྟན་པའི་དེ་ནས་ཟུར་ཅིག་ཡིན་ན་ཆ་རྐྱེན་ཅིག་ག་དགོས་ཏེ་ནོག་དེ་བོ་མེད་ཀ་མེད། ཅི་ཡ་ཟེར་ན་ད་སངས་རྒྱས་སི་བསྟན་པ་ངོ་མ་བོ་ད་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་ཏེ་སྣ་ཁ་གཉིས་ལ་ཕེ་ནོག་པ། སོང་པ་སང་ནས་ལུང་གི་ཆོས་སྡེ་སྣོད་གསུམ། རྟོགས་པའི་ཆོས་བསླབ་པ་གསུམ་ཟེར་མཁན་བོ་ལ། སོང་པ་སང་ན་ད་དེ་ཡང་ང་དང་སྡེ་སྣོད་གསུམ་འཛིན་སྐྱོང་ཅོ་ཅེས་དང་བསླབ་པ་གསུམ་ཡར་རྒྱས་བཏང་ཅེས་སི་ཕི་ཡ་ཡང་འོ་དེ་ཚང་མ་དགོས་ཏེ་ནོག་དག་ས། དཔེར་ན་ལྷ་ཁང་ཆེན་མོ་བཞེངས་དགོས་ས་ནོག། དེ་ན་ཕི་ལོག་ང་དང་ཆོས་ར་གསུང་ཆོས་ར་བ་ཆེན་མོའང་དགོས་ས་ནོག། དེ་ནས་དེ་མང་པོའི་ནང་ཁོ་དགོས་ས་ནོག། སོང་པ་སང་ན་ཡང་ཉེ་ཞ་འོ་ནི་ཨི་ཙོགས་པའི་ཁ་ཡང་ཙམ་ཉན་ཅི་ཉན་རང་རང་གང་སྐྱོག་ཞབས་ཕྱི་ཞུས་ཏེ་ཡོད་ན་དེ་ནས་དེ་དགེ་བ་འུན་ཁྱེད་དེ་ན་དགེ་བ་ཆུང་ཅིག་མ་ནི་འགྱུར་ར་མི་ཀྱག། ཅི་ཟེར་ན་དེ་ནས་དེ་དགེ་བ་འུན་ཡང་མ་ནི་དུས་མ་ཡུན་རིང་མོ་སྐྱེ་བ་མ་མང་པོ་ཚེ་རབས་མ་མང་པོའི་ཕི་ཡ་དགེ་བ་མང་པོ་བསགས་ཏེ་ཡིན་མོལ་ལ་ནོག། ཅི་ཟེར་ན་སངས་རྒྱས་དེ་ནས་ཞལ་བཞུགས་པའི་སྐུ་དུས་ལ། དེ་ནས་དག་ས་དེ་གསུང་བ་མཛད་མཁན་དེ་ནས་དག་ས་ང་དང་སློབ་དཔོན་དབྱིག་གཉེན་ནི་མངོན་པར་མཛོད་དེ་ནང་ང་གསུང་བ་མཛད་དེ་དོན་བ་ཀའོ། གཙུག་ལག་ཁང་ལ་དེ་ནས་ནང་ཁུ་བ་ང་དང་ཀུན་དགའ་ར་བ་ཕུལ་ལ་ཙོགས། ཡ་དེ་ནས་ང་དང་གཙུག་ལག་ཁང་ན་སྒོ་ཤེས་ཅན་ནས་རྫ་སི་རིགས་ཕུལ་ལ་ཙོགས། ཅི་ཞིག་གི་ནང་ཅ་ལག་མང་པོ་ཕུལ་ལེད་ན་དེ་ནས་དེ་ཚང་མ་ནམ་ཞིག་ཁོ་རང་མགོ་མ་ཕུལ་ཙ་ན་ཁོས་དགེ་བ་ཙམ་ཅིག་བསགས་ཏེ་ཡོད། དེ་ནས་དཔེར་ན་ང་དང་བོད་ཟླ་བ་དང་པོའི་ཚེས་པ་1་གི་ཞག་པོ་དེ་རིང་ལྷ་ཁང་སོང་སྟེ་ཕུལ་ལེད་ན། དེ་ནས་དེ་ཞག་པོ་ཁོས་ཕུལ་ཟེར་ན་བསམ་བློ་མ་ལགས་མོ་ནས་མཉམ་པོ་ཕུལ་ལེ་ཡོད་མཁན་ནི་དགེ་བ་བོ། དེ་ནས་མ་ནི་མི་ཚེ་མི་ཚེ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་དེ་དགེ་བ་བོ་ཁོ་མ་ནི་བསགས་ཆེད་མོལ་ལ་ནོག། འོ་དེ་སྐྱོད་པ་སང་ན་དེ་ནི་ངེད་ཅག་འོ་ནི་ཡང་ཀ་མང་པོའི་ནང་བ་ཁྱེད་ན་རང་གི་གཟུགས་པོའི་ཐོག་པའི་ཁ་ནས་ཞབས་ཕྱི་ཞུས་སེ་འགྲོ། ཡ་ཞལ་ཐ་གསལ་བཟོའི་ཁ་ནས་ཞབས་ཕྱི་ཞུས་ཏེ་འགྲོ། ཡ་དེ་ན་ཙོགས་ཐུགས་བསམ་གསལ་བཟོའི་ཁ་ནས་ཞབས་ཕྱི་ཞུས་ཏེ་འགྲོ། དོན་དག་པོ་ཅི་ཞིག་ཡིན་ན་ང་དང་དགོན་པ་ལྷ་ཁང་བཞེངས་ཚེ་ཙོགས་དེ་ཚང་མའི་ནང་ཞབས་ཕྱི་ཞུས་ཏེ་ཡོད་ན་འོ་ད་དེའོ་ནང་དུ་ནི་མ་ནི་དགེ་བ་རྒྱ་ཆེན་མོ་བསགས་ཏེ་ཡིན་མོ་རང་ལོག་སྐྱོད་ད་ལེ། འོ་ཡ། ད་སྐྱོད་པ་སང་ནས་དེ་ནས་ང་དང་དག་ས་གུ་རུ་རིན་པོ་ཆེ་དང་ཨོ་རྒྱན་ཡུལ་ལ་སྐྱོད་པ་སང་། དེ་སྐབས་ཨོ་རྒྱན་དང་ཉེ་བའི་ཡུལ། ཀ་ས་ན་ནང་པའི་སྡེ་དར་ཞིང་བཟང་བར་ཡོད། དེ་ནས་ཨོ་རྒྱན་ཡུལ་དང་ཐག་ཉེ་མོ་ཡོད་མཁན་ནི་ཡུལ་ཀ་བོ་ཁྱེད་ན་ཀ་ས་ན་ཟེར་མཁན་པའི་ནང་ང་ནང་པའི་སྡེ་ཤུགས་ཆེན་མོ་དར་ཡིན་ན་ཡོད་མོ་ལ་ནོ། ད་ནང་པའི་སྡེ་དར་ཟེར་མཁན་པོ་ལ་ག་ཟུག་ཅིག་ག་ནང་པའི་སྡེ་དར་ཟེར་ཏེ་ཟེར་ར་ནོག་ཞུ་ན། ད་ང་དང་ཁག་ཆེ་ཤོས་པོ་སངས་རྒྱས་སུ་གསུང་བ་མཛད་མཁན་ནི་གསུང་ཆོས་ཀུན་ལ་དེ་ནས་སློབ་སྦྱོང་མཛད་མཁན་པོ་ནོག་ཅིག་ཤོད་ད། དེ་ནས་སངས་རྒྱས་སུ་གསུང་བ་མཛད་མཁན་ནི་གསུང་ཀུན་ལ་ཉམས་ལེན་མཛད་མཁན་པོ་ནོག་འོ་ད་དེ་གཉིས་པོ་ནོག་ཨེ། དེ་གཉིས་པོ་ཙམ་ཞིག་ང་དང་ཤུགས་ཆེན་མོ་ཡོད་ན་དེ་ནས་དེ་བས་ན་ནང་པའི་སྡེ་དར་ཏེ་ཡོད་ཟེར་ཏེ་ཟེར་དགོས་ས་ནོག་ཅི་ཡ་ཟེར་ན་ནང་པའི་སྡེ་དར་ཅེས་པོ་ལ་སྦྱིན་བདག་མང་པོ་ཆ་མཁན་གཅིག་པོའང་མ་ནོག་སྦྱིན་བདག་གི་ནང་ང་དཔེ་ཆ་ང་དང་ཤེས་མཁན་ནི་སྦྱིན་བདག་ཡོང་དགོས་ས་ནོག་སྦྱིན་བདག་གི་ནང་ང་སྒོམ་ཉམས་ལེན་བཅོ་མཁན་སྦྱིན་བདག་ཡོང་དགོས་ས་ནོག་ཡང་ང་དང་རྒྱུ་ཕྱུག་པོ་གཅིག་པའི་སྦྱིན་བདག་ཡིན་ཟེར་ཏེ་འདི་ག་མ་ནོག་སོ། ཁོ་རྒྱུ་ཕྱུག་པོ་གཅིག་པའི་སྦྱིན་བདག་པོ་དེ་ནི་ང་དང་ཁོ་སྦྱིན་བདག་ང་དང་ཡིན་ན་ཟུག་གི་ཕན་ཐོགས་ཅན་ཙམ་ཞིག་ཡིན་ནོག་ད་གལ་ཏེ་དེ་རྒྱུ་ཕྱུག་པོ་ཅན་ནི་སྦྱིན་བདག་པོ་ལ་ཐུགས་བསམ་གསལ་བཟོའང་རྒྱལ་ལ། རྒྱུ་ཕྱུག་པོ་ཅན་ནི་སྦྱིན་བདག་པོ་ལ་ཕྱག་དཔེའི་སྐོར་ལའང་མང་ཉུང་རྒྱལ་ལ་མཁྱེན་མཁན། དེ་མ་ཚད་པའི་རྒྱུ་ཕྱུག་པོ་ཅན་ནི་སྦྱིན་བདག་པོ་ལ་སྒོམ་མི་ཉམས་ལེན་བཅོ་ཅེས་ཅན་ནའང་རྒྱལ་ལ་མཁྱེན་ན་ན། དེ་ནི་ད་བདེན་པའི་ར་ཁོ་ང་དང་ནང་པ་སངས་རྒྱས་པའི་བསྟན་པ་ཞབས་ཕྱི་ངོ་མ་རང་ཞུ་མཁན་ནི་སྦྱིན་བདག་པོ་འོ་དེ་སྦྱིན་བདག་པོ་ལ་ཞུ་ནོག་སྐྱོ་ད། གཞན་ང་དང་སྤེ་ར་པེ་ནེ་གཅིག་པོ་བཏང་མཁན་ནི་སྦྱིན་བདག་པོ་ལ་ཁོ་སྦྱིན་བདག་ཡིན་ནོག་ཟེར་ཅེས་ཙམ་ཞིག་ཡིན་ནོག་འོ་དེ་བ་མཁྱེན་དགོས་ཤེས་ཁག་ཆེན་མོ། དེ་མིན་ནི་སྦྱིན་བདག་ཡིན་ན་དེ་ནི་མ་ནི་ཡང་སློབ་སྦྱོང་བཅོ་མི་དགོས། དཔེ་ཆའང་ལྟ་མི་དགོས། ཆོས་སང་ཞུ་མི་དགོས། སྦྱིན་བདག་གཅིག་པོ་བཅོ་ན་འགྲིག་ཡིན། སྦྱིན་བདག་ཡིན་ན་ཉམས་ལེན་ནང་བཅོ་མི་དགོས། སྒོམ་མང་ཉམས་ལེན་བཅོ་མི་དགོས། འོ་དེ་ནས་ཅི་ཅི་ཞིག་ཡིན་ནའང་ཉམས་ལེན་ཅང་བཅོ་མི་དགོས། སྦྱིན་བདག་ཡིན་ན་དབང་ཞུ་མི་དགོས། སྦྱིན་བདག་ཡིན་ན་ཁྲིད་དང་ཞུ་མི་དགོས། སྦྱིན་བདག་ཡིན་ན་མན་ངག་ཞུ་མི་དགོས། ཉམས་ལེན་ནང་བཅོ་མི་དགོས་ཞེས་སྦྱིན་བདག་ཅིག་དེ་ནི་དེ་ཙམ་སྦྱིན་བདག་ཧ་ལ་ཤེས་ཤིག་ཅང་འཇིགས་པོ་ཞིག་མེན་ག་ཁོ་སྦྱིན་བདག་ཙམ་ཞིག་ཡིན། ད་སྦྱིན་བདག་གི་ནང་ནས་ང་དང་ཁྲིད་གང་ཞུ་མཁན་ནི་སྦྱིན་བདག་དབང་ཞུ་མཁན་ནི་སྦྱིན་བདག་ལུང་ཞུ་མཁན་ནི་སྦྱིན་བདག་ཉམས་ལེན་བཅོ་མཁན་ནི་སྦྱིན་བདག་འོ་དེ་ནི་དེ་ནང་ནས་ཡང་ཁྱེད་ན་དཔེ་ཆའི་ཐོག་ཡིན་ནའང་ང་དང་མཁྱེན་དགོས་ཅན་ནི་སྦྱིན་བདག་ཡོད་ན་དེ་ནི་སྦྱིན་བདག་ངོ་མ་རང་ད་དེ་འོ་ནོ་བསྟན་པ་ངོ་མ་ཕན་ཆེ་ཅན་ནི་སྦྱིན་བདག་པོ་འོ་དེ་སྦྱིན་བདག་པོ་གྱུར་རེད་ཀྱག་སོ་ད། དེ་སོང་པ་སང་ན་ནང་པའི་སྡེ་དར་ཞིང་། ད་ནང་པའི་སྡེ་ཟེར་ན་མཉམ་པོ། ཡང་དེ་བོ་ནོག་ནང་པའི་སྡེ་ནང་ང་ནང་པ་ནང་ཕྱི་པ་ཟེར་མཁན་ནི་གཉིས་ཀའི་ནང་ནས་ད་མདང་ནས་ཕར་ན་སྤེ་ར་མང་པོ་ཡོང་འདུག་དེ་གཉིས་ཀའི་ནང་ཁྱད་ངོ་མ་ཁོ་རང་དེ་ནི་ཀ་ཁ་ནས་ཕེབས་ཀྱག་ཞུ་ན། ཁྱད་ངོ་མ་འོ་སྐྱབས་ཡུལ་དཀོན་མཆོག་གསུམ་ལ་ང་དང་ང་སངས་རྒྱས་དཀོན་མཆོག་ངའི་སྐྱབས་བཅོལ་ས། ཆོས་དཀོན་མཆོག་ངའི་སྐྱབས་དངོས། དགེ་འདུན་དཀོན་མཆོག་ང་སྐྱབས་ཆ་ཅེས་ཅན་ནི་ཡ་ཐོ་ཆོག་མཁན་ཙོགས་པོ། ཡང་ན་ང་དང་སངས་རྒྱས་དཀོན་མཆོག་པོ་ཁྱེད་ན་མི་སྨན་པ་མཁས་པ་ཙོགས་པོ། ཆོས་དཀོན་མཆོག་པོ་སྨན་ཙོགས་པོ། དགེ་འདུན་དཀོན་མཆོག་པོ་ནད་གཡོག་ཙོགས་པོ། ང་རང་ནད་པེག་ཙོགས་པོ། སོང་པ་ས་ནི་ང་རང་དེ་ནད་པ་ནད་ནས་ཐར་ཅེས་སི་ཕི་ཡ་དེ་ཙོགས་སེ་སྨན་པ་མཁས་པ་ཞིག་བསྟེན་ཏེ་མ་ནི་འགྲིག་ཅེས་མེད། སྨན་པ་མཁས་པའི་གསུང་མཁན་ནི་བསླབ་བྱ་འོང་ལ་ཉན་ཏེ་སྨན་བཟོ་སེ་མ་ནི་ཕན་ཅེས་མེད། དེ་ན་དེ་སྨན་པོ་ནང་ག་ཟོ་ཟ་འོ་ཤེན་མིན་ཚང་མ་ཡ་ཐོ་ཆོག་མཁན། དེ་ནས་དེ་ནད་གཡོག་ཅིག་ནང་འབྲེལ་ཏེ་མིན་ནི་འོ་ད་དེ་ནི་ང་ཟུར་མོ་ཁ་ནས་ཐར་ཅེས་མེད། སོང་པ་སང་འོ་ན་ཙོགས་ལ་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་བཅོལ་ལེ་ཡོད་མཁན་པོ་ལ་ནང་པ་ཞུ་ནོག་དེ་ཙོགས་པའི་དེ་ནི་སངས་རྒྱས་སི་སྐྱབས་གཡོག་ག་འཛུལ་ལེ་ཡོད་མཁན་ཡང་དེ་ཚང་མ་ཤུགས་ཆེན་མོ་དར་རིན་ཅིག་ནང་ཡོད་མོ་ལ་ནོག་ད་དེ་ན་ང་དང་ཡུལ་ཀ་ས་ན་ཟེར་མཁན་ནི་ཡུལ་ལེ་ནང་། དེ་ནས་རྒྱལ་པོ་ཡང་དགེ་བསྙེན་པཎྜི་ཏ་ཞིག་གིས་བྱས་པ་ཡིན་པ་ལ། ད་དེ་ནི་དེ་དུས་པས་ན་དེ་བོ་ནོག་པའི་ཡུལ་ན་ནང་པ་རྒྱལ་ལ་དར་མི་དར་ཟེར་མཁན་པོའང་ཡུལ་ལི་དབུ་ཁྲིད་ཀུན་ནི་ཁ་རག་ལས་དར་བ་ཡང་། ཅི་ཟེར་ན་དེ་ཡུལ་ལི་ན་ནང་པའི་སྡེ་ཤུགས་ཆེན་མོ་དར་རེ་ནོ་ལ་ན་མཉམ་པོ་དེ་བོ་ཀ་དེ་ཡུལ་ལི་ནང་ང་སྔན་མ་ན་རྒྱ་གར་ཡུལ་མང་ཁྱེར་གོ་དེ་ནི་རྒྱལ་པོའི་ང་ད་དབང་བསྒྱུར་ཆོག་མཁན་ནི་ཡུལ་ཀྱང་ནོག་པ། སོང་པ་སང་ན་དེ་ན་རྒྱལ་པོའང་ཁོ་རང་ཁྱེད་ན་དགེ་བསྙེན་པཎྜི་ཏ་ཞིག་ཡོད་མོ་ལ་ནོག་ རྒྱལ་པོ་ཁོ་རང་ཆོས་ང་དང་སྡོམ་པ་ཞུ་མཁན་ནི་རྒྱལ་པོ། རྒྱལ་པོ་ཁོ་རང་ཁྱེད་ད་ན་མཁས་པ་ཡིན་མཁན་ནི་པཎྜི་ཏ། སོང་པ་དེ་ཟུག་ཅིག་ཡོད་པ་ས་ནི་དབུ་སྐྱོང་པོ་དེ་ཚོ་གི་ང་དང་ཆོས་སི་ལམ་མི་ཁ་འགྲུལ་མཁན་ཅིག་ཡོད་ན། དེ་ནས་དེ་ཡུལ་པོ་ཁོ་རང་ཆོས་སི་ནང་འགྱུར་རེ་ཀྱང་། ད་དབུ་མགོ་ཁྲིད་མཁན་ནི་མི་བོ་རྐུན་མ་ཞིག་ཡོད་ན། དེ་ནས་ཡུལ་ལི་ནང་ན་རྐུན་མ་མང་པོ་བི་ཡིན་ཆ་ཆེན་ནོ། ཁོ་ཅི་ཟེར་ན་མགོ་རྐུན་མ་རྐུ་མཁན་བི་ཆ་སེ། འགོ་ཁྲིད་པོ་ཁྱེད་དེ་ན་ང་དང་ཟུ་ལུམ་ཅོ་མཁན་ཡོད་མི་ར། དག་ས་ཕག་སུབ་བཏང་མཁན་ཅིག་ཡོད་ན་དེ་ནི་དེ་ཡུལ་ལི་ན་དེ་ཡོག་ག་ཡོད་མཁན་གུན་ན་ཁོ་ཕག་སུབ་བཏང་མཁན་ཅིག་ཡོང་ཚེ་ནོ། སོང་། དེ་ན་གཙོ་བོ་ཁྱེད་དེ་ན་འགོ་ཁྲིད་པོ་རྫུན་བཏང་མཁན་ཅིག་ཡོད་ན་དེ་ཁོ་རང་མཉམ་པོ་ཡོད་མཁན་ཚང་མ་རྫུན་བཏང་མཁན་ཀྱང་ཡོང་ནོ། དེ་ན་ཧ་ལམ་ཅིག་ནི་ཁོ་མཉམ་པོ་ཡོད་མཁན་ནང་སུ་ཞིག་མི་ཞིག་འབྲེལ་ཡོད་ན་དེ་ཚང་མས་སང་རྫུན་བཏང་ཅིག་བྱ་རུང་ཧ་ལམ་ཅིག་ནི་ཡུལ་ཁོ་རང་རྫུན་བཏང་མཁན་ཡོད་ར་ནོ། སོང་པ་ས་ནི་འགོ་ཁྲིད་པོ་མ་ཁག་ཆེན་མོ་གྱུར་ཏེ་ཡིན་ཅི་འདུག་བ། ཅི་ཟེར་ན་ད་དག་ས་ང་དང་ནང་པའི་སྡེ་ཀ་ཡུལ་ལི་ནང་ང་ཡུལ་དེ་ནས་ཀ་ས་ན་ཟེར་མཁན་ནི་ཡུལ་ལི་ནང་ང་རྒྱ་གར་ཡུལ་ལི་ནང་ནང་པའི་སྡེ་ཤུགས་ཆེན་པོ་དར་ཅེས་པོ་ཀ་བའི་བྱས་ཏེ་ཡོངས་ཏེ་ནོག་ཟེར་ན། རྒྱལ་པོ་ཁོ་རང་ཆོས་ང་དང་སྡོམ་པ་ཞུ་མཁན་ནི་རྒྱལ་པོ། རྒྱལ་པོ་ཁོ་རང་ཁྱེད་དེ་ན་པཎྜི་ཏ་མཁས་པ་ཡིན་མཁན་ནི་རྒྱལ་པོ། སོང་པ་དེ་ཟུག་ཅིག་ཡོད་པ་སང་ན་ཡུལ་པོ་ཁོ་རང་མ་ནས་ནང་པའི་སྡེ་ཤུགས་ཆེན་པོ་དར་རིན་ཡོད་མོ་ར་ནོག། ད་རྒྱལ་པོ་གལ་ཏེ་སྐད་ང་དང་སློབ་སྦྱོང་བྱས་ནས་རྒྱལ་པོ་ཡོད་ན། དེ་ནི་ཁོ་ནང་ཉེ་མོ་ཡོད་མཁན་ཁོའི་ཉེ་འཁོར་ལ་ལས་ཆོག་མཁན་ཚང་མ་སློབ་སྦྱོང་བྱས་ནས་ཀྱང་ཡོང་ནོག་བ། དེ་ན་ཚོ་རྒྱལ་པོ་ལས་རྒྱུ་འབྲས་ལ་མ་ཡིད་ཆེས་ཅན་ཅིག་ཡོད་ན་ཁོ་ནང་མཉམ་པོ་ཡ་ཏོ་ཚང་མ་ལས་རྒྱུ་འབྲས་ལ་ཡིད་ཆེས་ཅན་ནི་མི་ཡོང་ནོག་བ། དེ་ན་ཚོ་བ་ཁྱེད་དེ་ན། རྒྱལ་པོ་ཁོ་རང་པོ་མ་ནས་ང་དང་ཆོས་ལ་མ་ནང་རྟགས་ཆེན་མོ་ཅན་ཅིག་ཡོད་ན་ཁོའི་ཡ་ཏོ་ཚང་མ་ཆོས་ལ་ནང་རྟགས་ཅན་ནི་མི་ཡོང་ནོག་བ། དེ་ནས་དེ་ཡུལ་བའང་ཆོས་ལ་མ་ནས་ནང་རྟགས་བོར་མཁན་ནི་ཡུལ། དེ་ཡུལ་ལི་མི་གུན་ནང་ཁྱེད་དང་ཆོས་ལ་དད་པ་ཡོད་མཁན་ནི་ཡུལ། འོ་དེ་ཟུག་ཞིག་ཡོང་ཀྱང་སོང་པ་སང་དེ་ཟུག་གི་བྱས་ཏེ་ནང་པའི་སྡེ་དར་ཏེ་ནོག། ད་དེ་ནས་ཡུལ་མོ་ལ་ཏ་ནི་གྲོང་ཁྱེར་པ་ག་ཏ་ཡི་རྒྱལ་པོ་ནི་སྟག་གཟིག་དེ་ནས་ཏུ་རུ་ཁ་ཡིན་པས། དེ་ཡི་དམག་གིས་ཀ་ཚེ་ཡི་ཡུལ་རྣམས་བཅོམ། ད་དག་ས་ཡུལ་ཀ་ཚེ་ཟེར་མཁན་པའི་ནང་ནང་པ་ཤུགས་ཆེན་མོ་དར་རེད་འདུག་བ། ད་དེ་ན་ཉེ་མོ་ཡོད་མཁན་ནི་ཡུལ་ཅིག་བྱུང་ནོག་ཡང་། དེ་ན་མཉམ་པོ་ཉེ་མོ་ཡོད་མཁན་ནི་ཡུལ། དེ་ནས་མོ་ཏ་ན་ཡི་ཟེར་མཁན་ནི་ཡུལ་མ་ནི་ཡུལ་ཆེན་མོ་ཡིན་ཀྱང་ད་དེ་ཡུལ་ལི་ནང་། དེ་ཡུལ་ཆེན་མོ་པའི་ནང་ང་ཡུལ་ཆུང་ཅིག་ཀ་བོ་ཁྱེད་དེ་ན། གྲོང་ཁྱེར་པ་ཏ་ག་ཡི་རྒྱལ་པོ་ཟེར་མཁན་པོ་ནི་པད་མ་ནི་ང་དང་རྒྱལ་པོ་ད་མ་ནི་དེ་ད་རེས་དེ་ཚོགས་རྒྱལ་པོ་ཚོགས་མ་ནི་མིན་མཁན་ཆོས་ལ་མ་ནི་མ་དད་མཁན་ནི་མི། ནམ་ཡིན་ནང་ད་ནི་འཛིང་མོ་བཏང་ཅེས། ནམ་ཡིན་ནང་ད་ནི་མ་ནི་ང་དང་མི་ཡ་སྙད་བཀུག་ཅེས། ནམ་ཡིན་ནང་ད་ནི་སེམས་པ་པད་བཙོག་པོ་ངན་པ་གཏོང་མེད་མཁན་བཅོས་གཏོང་བཅོམ་གཏོང་རྐུ་གཏོང་བཟོ་གཏོང་འཕྲོག་གཏོང་ཟེར་ར་ཙོགས་སེ་དེ་ཟུག་གི་མ་ནི་བསམ་པ་ཅན་ནི་པད་མ་ང་དང་རྒྱལ་པོ་ཁྲོ་བོ་ཅན་ཅིག་དེ་ནི་ཡོད་དེ་ནོ་ཞུ་ཀྱག་ད། དེ་སོང་པ་སང་ན་དེ་ཡུལ་ཀུན་ནི་རྒྱལ་པོ་ཁོ་ཁྲོ་བོ་ཚོ་འགོ་ཁྲིད་པོ་ཁོ་ཁྲོ་བོ་ནང་དུ་ཧྲོ་མཁན་ནང་དེ་ཟུག་ཅན་ཡོད་པ་སང་ན་དེ་ཀུན་ནི་ད་རེས་ང་དང་ནང་པའི་ཡུལ་ཀ་ཚ་ཟེར་མཁན་ནི་ཡུལ་ལི་ནང་ང་དམག་བཏང་ཀྱག་ཟེར་ནོ། ད་དམག་བཏང་ས་ན་དེ་ནི་ཀ་ཚེ་ཡུལ་ལི་ན་ཡོད་མཁན་ནི་མི་ཚང་མ་ད་ནི་མེད་མཁན་བཅོས་ཀྱག། ད་དེ་རིང་ཀ་ཚེ་ཡུལ་ལི་ན་ནང་པའི་སྡེ་ཤུགས་ཆེན་པོ་དར་རིན་ཡོད་དེ་ནོག་པ། འོ་དེ་སྡེ་དར་མཁན་ཚང་མ་ཁྱེད་དེ་ན་ཏུ་རུ་ཀ་ཞེས་དེ་ནི་ང་དང་དམག་ཁྱོངས་ཏེ། དེ་སྡེ་ཚང་མ་མེད་མཁན་བཅོས་ཀྱག་ཞུ་ཀྱག་ཞུ་ད་ལེ། དམག་བཅོམ། ད་ཆོས་གྲྭ་འགའ་ཞིག་ནི་བཤིག་ཟེར་ཏེ། ད་དེ་རིང་ང་དང་ཀ་ཚེ་ཡུལ་ལི་ནང་ང་དེ་ནས་མ་ནི་ནང་པའི་སྡེ་ཤུགས་ཆེན་མོ་དར་པ་སང་ད་དེ་ནང་གཙུག་ལག་ཁང་ཆེན་མོ་བཞེངས་ཏེ་ཡོད་དེ་ནོག། དགོན་པ་མ་ནི་ཆེན་མོ་བཞེངས་ཏེ་ཡོད་དེ་ནོག། ཆོས་ར་ཆེན་མོ་བཞེངས་ཏེ་ཡོད་དེ་ནོག། འོ་དེ་ནས་ང་དང་སྒོམ་སྒྲུབ་པ་ཉམས་ལེན་བཅོ་བྱེད་བྱས་ནས་མཐུན་རྐྱེན་མང་པོ་ཡོད་དེ་ནོག། དེ་ཚང་མ་དེ་ནི་མེད་མཁན་བཅོས་ཞུ་ནོག། ད་ཆོས་ར་འགའ་ཞིག་ནི་བཤིག་ཟེར་ཏེ་ད། ང་དང་གསུང་ཆོས་ར་བ་ཟེར་ར་ཙོགས་སེ་ཆོས་འཆད་ས། ཆོས་ཉན་ས། ཆོས་ཞུ་ས། ཆོས་ཉམས་ལེན་བཅོ་ས། སྒོམ་སྒྲུབ་པ་རྒྱབ་ས། སོང་ད་དེ་ཚང་མ་ཁྱེད་དང་དེ་ནི་ཁྲ་སྟོར་བཅོས་སེ་བཤིག་སྟངས་ཀྱག་ཞུ་ནོག། ཀ་བོ་ཁྱེད་དང་ད་རེས་དེ་ནི་ང་དང་ཏུ་རུ་ཁའི་དམག་ཁྱོངས་ཏེ་འོ་དེ་ཚང་མ་མེད་མཁན་བཅོས་ཀྱག། མང་པོ་ཞིག་འཇོམས་ལ་ཁད་ཀྱི་སྐབས་སུ། ཆུ་ཀླུང་ནེ་ལི་སྟེང་དུ། ཚུར་དམག་རྣམས་གྲུ་དང་རྐྱལ་གྱིས་བསྐྱོད་པས་བྱུང་བ་ལ། ད་མ་ནི་ང་དང་མ་ནི། དེ་ནང་ང་ཡོད་མཁན་ནི་ད་ང་དང་ང་ཅག་ནི་རིགས་ཚང་མ་ད་མ་ནི། ད་ལྷ་ཁང་རྒྱ་ལ་ཞིག་ཡོད་ནང་བཤིག། དགོན་པ་རྒྱལ་ལ་ཞིག་ཡོད་ནའང་ཞིག་ཆོས་ར་རྒྱལ་ལ་བདེ་མོ་ཞིག་ཡོད་ནའང་མེད་མཁན་བཅོས། དེ་ཚོ་གི་ཁྲ་གཏོར་བཅོན་བཅོན་བཅོན་ཁྱོང་མ་ཚད་པ་ནི་དེ་ནི་མ་ནི་ང་དང་ཅི་ཚང་མ་མེད་མཁན་བཅོ་བཏང་ཅེས་སི་འཇིགས་སྣང་ཤུགས་ཆེན་མོ་ཞིག་གི་ཁ་སླེབས་ས་ཅིག་ནང་། དེ་ན་ཆུ་ཀླུང་ནཱ་ལིའི་སྟེང་ན་དེ་ན་ཨི་འོས་ལ་ཁེ་དེ་ན་དམག་ཚང་མ་ཀའོ་ཁེ་དེ་ན་ང་དང་དག་ས་ཀིསྟི་ཞུ་ནོག་པ། ཀིསྟི་ནང་དེ་ནས་དེ་ནང་ཀོ་ཁེ་དེ་ན་ད་ཆུའི་ནང་ཀུན་ནི་ཡོང་ལ་ཡོང་ཡོང་དུས་པའི་ཁ་ཤོད་ཀྱག་ད་དེ་ཟུག་གི་ཡོང་ཀྱག་ཡོང་བ་ལ། ཆུ་ཚུར་ཁ་ནས་སློབ་དཔོན་གྱི་ལྟ་སྟངས་སྡིགས་མཛུབ་དྲག་ཏུ་མཛད་པའི་གྲུ་ཆེ་བ་བདུན་དང་ཤིང་གཅིག་པའི་གྲུ་ཆུང་བ་500་ཙམ་དང་། བསྐྱལ་ཞིང་འོང་བའི་མི་དང་བཅས་པ་ཐམས་ཅད་ཆུར་བྱིངས། ད་སོང་པ་ས་ནས་ད་རེས་ད་ནི་ང་དང་ད་རུང་ད་དམག་པོ་ད་རུང་ནོན་མ་དེ་འོང་ས་ལ་མ་ནས་ད་དེ་སང་མ་ནས་ཚང་མ་མེད་མཁན་བཅོ་ཅེས་ཟེར་བས། ད་ང་ནས་ཆུའང་ཆེན་མོ་ཡོད་དེ་འདུག་བ། དེ་ཆུ་ཆེན་མོ་ཡོད་པ་ས་ནས་ད་ནི་ཆུའི་ནང་ཀོ་པད་མ་མང་པོ་ཀིསྟི་ནང་ཁྱོང་ཀྱག་ད་མ་ནས་ཀིསྟི་ཁ་ཞོན་ཏེ་ཡོང་བ་གཅིག་པོ་ནས་དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་དེ་ནས་མ་ནས་གཟིགས་ཏེ་ད་ཁོང་ང་གཟིགས་ཏེ་མཁྱེན་ཏེ་ནང་དེ་ནས་ཁོང་གི་ཕྱག་མཛུབ་གཉིས་ཀ་ཨི་ཟུག་སྡིགས་མཛུབ་པའི་ཕྱག་མཛུབ་མཛད་ཀྱག་ཞུ་ནོག་ད་ཨི་ཟུག་བཅོས་སེ། ཕྱག་མཛུབ་པོ་དག་ས་གུ་རུ་རིན་པོ་ཆེ་ཕྱག་མཛུབ་པོ་ཁོ་རང་ང་ད་སྡིགས་མཛུབ་ཕྱག་མཛུབ་ཞུ་ན་གཞུང་མ་བོ་ནང་གཞུང་མའི་མཛུབ་ནང་ཨི་ང་དང་སྲིན་ལག་གཉིས་ཀ་ཨི་ཟུག་བ་མཐེབ་ཆེན་པའི་ནན་སྐན་པོ་ལ་དེ་ནས་ང་དང་སྡིགས་མཛུབ་པའི་ཕྱག་མཛུབ་ཟེར་ཏེ་ཞུ་ནོག་པ། སྡིགས་མཛུབ་པའི་ཕྱག་རྒྱ་ཟེར་ཏེ་དེ་གཅིག་གུ་རུ་རིན་པོ་ཆེ་དེ་ཟུག་མཛད་ད་གཅིག་པོ་ནས་དེ་ནས་ལྟེ་བའི་ཁ་ནས་རྫུ་འཕྲུལ་ལྟ་ན་མཛད་དེ། ད་ཅི་སོང་ཀྱག་ཞུ་ན། ད་རེས་ང་དང་ད་ཀ་ང་དང་ད་རུང་དམག་ཁྱོང་ཁ་ནས་དེ་ནི་ང་དེ་ན་ང་ཀིསྟི་མང་པོ་ན་ཡོང་ནོག་པ་ཆུ་ནང་ནས་སོང་པ་ས་ནས་ད། དེ་ནས་གྲུ་ཆེན་མོ་ད་ཀིསྟི་ཆེན་མོ་བདུན་དང་། དེ་ནས་ཤིང་ཚང་མ་ཙོག་བཅོས་ཏེ་ཡོད་མཁན་ནི་ཀིསྟི་ཆུང་500་ཀྱག་ཞུ་ནོག་ད། དེ་ཚང་མ་ཁྱེར་ཏེ་ན་དེ་ནང་ཀོ་ད་ཀིསྟི་ཆུང་པོ་ཁོ་རང་500། ཀིསྟི་ཆེན་མོ་བདུན་ཡོད་ད་གཅིག་པོ་ནི་ད་དེ་ནང་མི་ཙམ་ཞིག་མེད་འགྲོ། དེ་ནས་མི་ཚང་མས་ན་ད་ང་དང་ལག་པ་སྟོང་པ་ཡོང་ཆེ་མ་ནོག་ཁོ་དམག་བཏང་ཁ་ནས་མི་སོང་པ་སང་ནས་ད་གྲི་ཁུར་ཏེ་ཡོད་ཀྱག་མདའ་ཁུར་ཏེ་ཡོད་ཀྱག་མདུང་ཁུར་ཏེ་ཡོད་ཀྱག་ད་མ་ནི་ད་རུང་ཡིན་ནང་ཁྲ་སོར་བཅོ་ཅེས་སི་ཕིའ་ཡོང་ང་གཅིག་པོ་ནི་དེ་ཚང་མ་ཁྱེར་ཏེ་ན། མི་དང་ཚང་མ་ཁྱེར་ཏེ་ན་ད་ཅིག་ཀིསྟི་ཡིན་འགྲོ་མི་ཡིན་འགྲོ་ཚང་མ་ཁྱེར་ཏེ་ཆུའི་ནང་ཀོ་ནུབ་བཅུག་ཀྱག་ཞུ་ནོག་ཅིང་། དེར་ཆ་གཅིག་པོ་ནི་ཏུ་རུ་ཁ་ཡི་དཔའ་བོ་ཐམས་ཅད་ཤིའོ། ད་ཏུ་རུ་ཁའི་ཡུལ་ནས་ཡོང་ཁ་ནས་དེ་ནས་ང་དང་དམག་བཏང་ཁ་ནས་མི་དམག་དཔོན་ཆེན་མོ་ཚང་མ་དེ་ན་ཤི་ཀྱག་སོང་ནོག་ད། སྐྱོ་ད། ད་ཡིན་ནའང་ཧ་གོ་དགོས་ཤེས་ཆ་ཆེན་མོ་ཅི་ཞིག་བསྟན་ཡོད་ནོག་ཅི་ཟེར་ན། ད་མ་ནི་གུ་རུ་རིན་པོ་ཆེ་པད་མ་ནི་མང་ཚང་མ་ང་དང་འཇིགས་སྣང་ཆེན་མོ་ཅན་ཅིག་ལ་ཧ། ཅི་བཅོས་སོང་ད་དེ་ཡུལ་ལི་མི་ཚང་མ་བསད་བཏང་སེ་མེད་མཁན་བཅོས་བཏང་སེ། དེ་མ་ད་གུ་རུ་རིན་པོ་ཆེ་མ་སྡིག་ཅན་ཅིག་ཡིན་ཅེ་རང་བསམ་ཁ་ན་བསམ་པ་ཡང་མོ་ཧྲི་ཅེ་ནོག་ང་དང་། ད་ཡི་ཀུན་ཅི་ཡིན་ཀྱག་ཞུས་ན་དོན་དག་ངོ་མ་ཁྱེར་ཏེ་ན་ད། དག་ས་ཨི་ཙོགས་པའི་རྫུ་འཕྲུལ་ཅིག་གི་ཐོག་པའི་ཁ་ནས་བཀག་མ་ཐུབ་ན། དེ་ནས་མ་འོངས་པ་ན་དེ་ཙོགས་པའི་དེ་ནས་ང་དང་སེམས་པ་ངན་པ་ཅན། དེ་ཙོགས་པའི་དེ་ནས་ང་དང་ཕྲག་དོག་ཅན། དེ་ཙོགས་པའི་ང་དང་ཟུ་ལུམ་ཅན། དེ་ཙོགས་པའི་དེ་ནས་ང་དང་ཡུལ་ལི་འགོ་ཁྲིད་དེ་ནས་པད་མི་རྩོག་པོ་ངན་པ་ཅན་ད་རུང་དེ་ནས་མང་སང་མང་དར་ཡོང་ཅེས་སི་དེ་ནས་ཡོད་པ་སང་ན་དེ་ནས་ཉོན་མོངས་པ་ཚང་མ་སེམས་ནང་ན་འཕེལ་ལིན་ཆ་ནོག་པ། འོ་དེ་ཚང་མ་དེ་ནས་མེད་མཁན་བཅོ་ཅེས་སི་ཐབས་ལ་དེ་གུ་རུ་རིན་པོ་ཆེ་ད་དེ་ཕི་ལོག་ནས་དེ་ང་དང་མི་མཐོང་སྣང་ལ་དེ་ནི་དེ་ཚང་མ་མེད་མཁན་བཅོ་ཅེས་སི་ཐབས་དྲག་པོ་ཐོག་ནས་དེ་ནི་མཛད་པའོ་ཀྱང་མཛད་དེ་ནོག་སྐྱོ་ད། གཉིས་པ་ནི་ད་དེ་ཙོགས་པའི་མཛད་པའོ་གལ་ཏེ་སྐད་དེ་ནི་ང་དང་སྟན་ཏེ་མེད་ནས་ད་ཨའོ་སེ་ཁོ་གདུལ་བྱ་སེམས་ཅན་ཁོ་རེ་གདུལ་བྱའི་ཅན་ནི་ཁོ་ནང་ཚོད་བཅོས་སེ་དེ་ནི་མཛད་པ་ཞིག་སྟན་དགོས་ས་ཀྱག་སོང་པ་ས་ནས་ཏུ་རུ་ཁའི་དམག་ཁྱོང་ཁན་ནི་མི་ཀུན་ལ་དེ་ཙོགས་ཀྱི་མཛད་པ་ཞིག་སྟན་ཏེ་མེད་ནས་ཁོ་གདུལ་བྱའི་ཅན་ནི་མི་ཞིག་མེན་པ་སང་ན་དེ་ནང་བསྟུན་ཏེ་དེ་ནི་འོ་དེ་མཛད་པའོ་ལྟ་ན་མཛད་དེ་ནོག་སྐྱོ་ད། འོ་དེ་ཟུག་གི་བྱས་སེ་དེ་ནི་མི་ཚང་མ་ཤི་ཀྱག་སོང་པ་སང་ནས་དེ་ཕྱིན་ཆད་མི་རབས་མང་པོ་ཡུལ་དེར་ཏུ་རུ་ཁ་ཡི་གནོད་པ་མ་བྱུང་ངོ་། ད་ཀ་ཡུལ་བའི་ནང་ཡོང་ཀྱག་ཞུ་ན་དེ་ནས་ཀ་ཚེ་ཡུལ་ལི་ནང་ཡོང་ཀྱག་ཀ་ཚེ་ཡུལ་ལི་ནང་ང་དག་ས་ཏུ་རུ་ཁའི་དམག་ཁྱོང་པ་སང་ན་དེ་ནས་ཀུ་ལེ་ཀུ་ལེ་དེ་ནས་དེ་ཏུ་རུ་ཁའི་དམག་ཚང་མ་ཁྱོང་ས་དམག་དཔོན་མང་པོ་དེ་ང་དང་ཀིསྟི་ཆེན་མོ་ཆུང་500་ནང་ཆེན་མོ་བདུན་ཚང་མའི་ནང་ང་ཤིས་པ་སང་ན་དེ་ནས་བཏང་ས་དེ་ནས་ང་དང་དག་ས་ཀ་ཚེ་ཡུལ་ལ་འོ་ད་དམག་ཚང་མ་མེད་མཁན་སོང་ཀྱག་ཞུ་ནོག་དམག་ཡོང་ཆ་ཚང་མ། འོ་དེ་སོང་པ་སང་ན་གནོད་པ་མ་བྱུང་ངོ་། དེ་ལྟར་ན་ད་དེ་ཟུག་ཡིན་པ་སང་ན་རབ་ཏུ་བྱུང་བའི་མཚན་པདྨ་ཨ་ཀ་ར་སྟེ་པདྨ་འབྱུང་གནས། པདྨ་ཨ་ཀ་ར་ཟེར་ན་པདྨ་འབྱུང་གནས་ལ་ཟེར་ར་ཀྱག་ སོང་པ་སང་ནས་པདྨ་འབྱུང་གནས། གུ་རུ་པདྨ་འབྱུང་གནས། གུ་རུ་པདྨ་སམ་བྷ་ཟེར་ད་གུ་རུ་མཚན་བརྒྱད་དེ་དེ་ཚང་མ་ད་རིམ་པས་བརྗོད་སྟངས་ལ་སོང་པ་སང་ནས་པདྨ་འབྱུང་གནས། དེ་ནས་དཀྱིལ་འཁོར་དུ་དབང་བསྐུར་བའི་གི་མཚན་ལ་པདྨ་སམ་བྷ་ཝ། སོང་པ་སང་ནས་ད་མགོ་མ་མགོ་མ་དེ་ནས་ང་ད་རབ་ཏུ་བྱུང་བའི་བཞག་སེ་དེ་ནས་དེ་མཚན་པོ་ལ་གུ་རུ་པདྨ་འབྱུང་གནས་ཟེར་ཏེ་ཞུ་བ་ནོ། དཀྱིལ་འཁོར་རེ་དབང་བསྐུར་བའི་མཚན་ལ་དེ་ནས་ང་ད་གསང་མཚན་ཟེར་ཏེ་ཡོང་ནོ་བ། དག་ས་ང་དང་དབང་བསྐུར་ར་ན་མཉམ་པོ་ཁྱོད་རང་གསང་མཚན་ཡོད་ན་དེ་ནས་བླ་མ་ནི་གསུང་བ་མི་ར་ཁྱོད་རའི་གསང་མཚན་པོ་ཨི་ན་བཅུག་ཟེར་ཏེ། འོ་དེ་ཚོ་གསང་མཚན་པོ་ལ་ཅི་ཞུ་ནོ་ཟེར་ན་པདྨ་སམ་བྷ་ཝ་ཞུ་ནོ་ཞུ་ནོ་གུ་རུ་རིན་པོ་ཆེ་གསང་མཚན་པོ་ལ། པདྨ་སམ་བྷ་ཝ་སྟེ། པདྨ་འབྱུང་ལྡན་སྔོན་དུ། པདྨ་འབྱུང་ལྡན་ཟེར་མཁན་པོ་ནི་སྔོན་དུས་ཨོ་རྒྱན་གྱི་སྐྱེ་བོ་ལྷ་རྟགས་སུ་བཏགས་པ། ཀ་མ་ལ་ཀུ་ལེ་ཤ་སྟེ་པདྨ་རྡོ་རྗེ། ད་དེ་ཚོ་ང་དང་ཡུལ་ཨོ་རྒྱན་ཡུལ་ལི་མི་ཀུན་ནས་བཏགས་མཛད་མཁན་པའི་བཞག་སྟེ། འོ་དེ་ནི་ང་དང་པདྨ་རྡོ་རྗེ། དེ་ཡང་དཔྲལ་བར་རྡོ་རྗེས་མཚན་པའི་གི་པདྨས་བརྒྱན་པའི་རི་མོ་ཡོད་པས་སོ། ད་དེ་པདྨ་རྡོ་རྗེ་ཟེར་མཁན་པོ་ཅི་ཕིའ་བཏགས་མཛད་ཀྱང་ཞུ་ན། དེ་ན་ང་དང་དཔྲལ་བའི་ཁ་ཁྱེད་དང་རྡོ་རྗེ། རྡོ་རྗེ་ཟེར་ང་དང་རྟགས་མཚན་བཏང་སྟེ་དེ་ན་ང་དང་པདྨ་མ་ནི་བཟོ་རྒྱས་ཏེ་ཡོད་མཁན་པའི་བཞག་སྟེ་དེ་ནི་དེ་བོ་ལ་དེ་ནི་པདྨ་རྡོ་རྗེ་ཟེར་ཏེ་ཞུ་ཡོད་ཀྱག། ཆུང་ངུ་གི་དུས་སུ་བཏགས་པའི་གི་རིགས་ཀྱི་མིང་ནི་པདྨ་ཨ་བྷ་ཝ་ཟེར་ཏེ་པདྨ་འོད་ཟེར་ལྡན་ཟེར་ཏེ་ཞུ་ཡོད་ཀྱག། ད་ཁོང་ཆུང་དུས་སི་དུས་སི་ཁ་དེ་ནི་རིགས་པདྨའི་རིགས་ཅན་ལ་འབྲེལ་ཏེ་བཏགས་ཏེ་ཡིན་པ་སང་ན་དེ་ནི་དེ་བོ་ལ་པདྨ་ཨ་བྷ་ཟེར་ཟེར་ར་ནོག། ཡང་ན་པདྨ་འོད་ཟེར་ལྡན་ན་གུ་རུ་པདྨ་འོད་ཟེར་ཞུ་མཁན་ཡིན་ཀྱག། སློབ་མ་རྣམས་ཀྱིས་གུས་པས་མཚན་གསོལ་བ་ནི། ཤྲཱི་མ་ཧཱ་སུ་ཁ། ཤྲཱི་མ་ཧཱ་སུ་ཁ་ཟེར་མཁན་པོ་དེ་ནི་སློབ་མ་འོ་ནི་ཁོང་ངི་ཁྱེད་ན་མཚན་གསོལ་བ་སང་དེ་བོ་ལ་དེ་ནི་ཀ་བོ་དཔལ་བདེ་བ་ཆེན་པོ་ཟེར་ཏེ་ཞུ་ཡོད་ཀྱག། ཕྱིས་ཨོ་རྒྱན་དུ་བྱོན་པའི་གི་སྐབས་ཨོ་ཌི་ཡ་ན་རྣམས་ཀྱིས་མཚན་གསོལ་བ། འོ་དེ་ནི་དེའི་སྟེང་པོ་ནས་དེ་ནི་ཨོ་རྒྱན་ཡུལ་ལི་ནང་མི་ཀུན་ནི་ཁོ་རང་ཀུན་ནི་ཡུལ་ལི་སྐད་ནང་མཉམ་པོ་ཡང་མཚན་ཅིག་ཡང་བཏགས་ཟེར་ཀྱག། སྔོན་གྱི་དཔལ་བདེ་བ་ཆེན་པོ་པདྨ་བཛྲ་དང་མཛད་པ་མཚུངས་པ་པདྨ་ཞེས་གྲགས་སོ། གསུངས་པ་ས་ནི། ད་དེ་ཚང་མ་གུ་རུ་རིན་པོ་ཆེ་དོན་དག་ཏུ་ཁྱེད་ན་ད་གུ་རུ་མཚན་བརྒྱད་ཚང་མ་མཛད་རྣམ་མི་འདྲ་བ་མི་འདྲ་བ་ཡིན་ཅེས་པོ་གུ་རུ་གཅིག་གཅིག་ཡིན་ནོ། ཡིན་ནའང་མཛད་པ་རྣམ་ཐར་བསྟན་སྟངས་མི་འདྲ་བ་མི་འདྲ་བའི་བཞག་སེ་དེ་ནས་དེ་ལ་གུ་རུ་མཚན་བརྒྱད་ཐོགས་ས་དེ་ཡོད་མཁན་པའི་བཞག་སེ་ད་དེ་ཚོ་དོན་དག་པོ་ཁྱེད་ན་དེ་ནས། པདྨ་བཛྲ་དང་མཛད་པ་ཙོགས་སུ་ཡོད་མཁན་པའི་བཞག་སེ་པདྨ་སམ་བྷ་ཝ་ཟེར་ཏེ། འོ་དེ་ནི་པདྨ་ཟེར་ཏེ་པདྨ་པདྨ་ཟེར་མཁན་ཚང་མ་དེ་བའི་བཞག་སེ་དེ་ནི་ཐོགས་ཏེ་ནོ་ཞེས་གྲགས་སོ། ད་དེ་ནི་རྒྱ་གར་ཤར་ནུབ་ལྷོ་དང་དབུས་རྣམས་སུ་གོང་དུ་སྨོས་པ་དེ་དག་གཙོ་བོར་གྱུར་པའི་གི་འགྲོ་དོན་ཅི་རིགས་པ་ཙམ་མཛད་ལ། དེ་ནི་རྒྱ་གར་རྡ་ས་ཚགས་པ་དང་གུ་རུ་རིན་པོ་ཆེ་རྣམ་ཐར་ནང་ང་མང་ཁྱེར་པོ་དེ་ནི་རྒྱ་གར་ཡུལ་མང་པོ་ཞིག་གི་ནང་གོ་ཧ་རྒྱ་གར་ཕྱོགས་མང་པོ་ཞིག་གི་ནང་ང་རྒྱ་གར་ཤར་ཡིན་འགྲོ་ནུབ་ཡིན་འགྲོ་ལྷོ་ཡིན་འགྲོ་དབུས་ཡིན་འགྲོ་འོ་དེ་ཚང་མའི་ནང་ང་དེ་ནི་ང་ལ་མདང་གོ་མ་ནས་ཞུས་ཏེ་ཡོང་མཁན་ཙོགས་ལ་བར་རི་ག་ང་དང་མུ་སྟེགས་པའི་སྡེ་མང་པོ་བཅོམ། བར་རི་ག་དེ་ནི་ང་དང་ནང་པ་སངས་རྒྱས་པའི་བསྟན་པ་ནུབ་མཁན་ཀུན་ལ་དེ་ནི་ང་དང་གུ་རུ་རིན་པོ་ཆེ་མཛད་པ་དྲག་པོ་མང་པོ་བསྟན་ན་མཛད། བར་རི་ག་ང་དང་དཔེར་ན་མདང་གོ་མའི་བདུན་ཕྲག་པའི་ནང་ང་ཆུ་མེད་སའི་ཡུལ་ལི་ནང་ང་ཆུ་མང་པོ་ཕིངས། ཆུ་མིག་རྒྱ་ས་རྒྱ་ས་ར་སོགས་སོགས་ད་ང་དང་ཆུ་མང་པོ་ཕིང་ང་མཛད་དེ་ནོ། དེ་ན་གཙོ་བོ་ཁྱེད་ན་ང་དང་ཡུལ་མང་པོའི་ནང་ང་བཀྲ་མ་ཤིས་པ་ནང་དོན་མ་འགྲུབ་པ་ནང་དེ་ནས་ཅིག་མི་དང་མི་མ་ཡིན་ནི་སྐྱོན་མ་མང་པོ་གདོན་མང་པོ་བགེགས་མང་པོ་འོ་དེ་ནས་དེ་ཚོ་ང་དང་དགྲ་མང་པོ་འཇིགས་པ་མང་པོ་ཡོད་ད་ཅིག་ན་དེ་ནས་དེ་ཚང་མ་གུ་རུ་རིན་པོ་ཆེ་འོ་དེ་ནས་ཅིག་མང་པོ་ཞིག་གི་དམ་བཏགས་མཛད་ད་ཟེར་ར་ཙོགས་ལ་དེ་ཚོ་མཛད་པ་མ་མང་པོ་ཞིག་བསྟན་ན་མཛད་ཀྱག་ཞུ་ནོ། ད་གསུངས་པ་སང་ནས། ཅི་རིགས་པ་ཙམ་མཛད་ལ། དེ་བས་ཆུ་བོ་གངྒཱའི་གི་བྱང་ཕྱོགས་བལ་པོ་ཡན་ཆད་དུ་འགྲོ་བའི་གི་དོན་ཆེར་མཛད། གསུངས་པ་སང་ནས་ད་ཆུ་བོ་གངྒཱའི་བྱང་ཕྱོགས་དེ་ནས་བལ་པོ་སང་ལྟ་ག་བལ་ཡུལ་ལི་སང་ཨོང་སི་ཕྱོགས་ཡོད་མཁན་ཡུལ་ཚང་མའི་ནང་འགྲོ་དོན་མ་རྒྱ་ཆེན་མོ་དེ་དེ་ཚང་མ་མཛད་དེ་ནོ། ད་བལ་ཡུལ་ལི་ནང་དང་གོ་མའི་ནང་དེ་ནས་བལ་ཡུལ་ལི་ནང་འགྲོ་དོན་མཛད་མཁན་ཚང་མ་དཔེར་ན་གུ་རུ་རིན་པོ་ཆེ་དེ་ནས་ཅི་ཆོག་ག་རེད། ད་གུ་རུ་རིན་པོ་ཆེ་མཆོག་གི་དངོས་གྲུབ་ལེན་ས། དེ་ན་གཙོ་བོ་དེ་ནི་གུ་རུ་རིན་པོ་ཆེ་སངས་རྒྱས་ས། དེ་ན་གཙོ་བོ་དེ་ནི་གུ་རུ་རིན་པོ་ཆེ་དེ་ནི་མ་ནི་ང་དང་རྫུ་འཕྲུལ་ལས་སྟེང་ནས་དེ་ནི་ང་དང་བྲག་བྱང་ཕུ་དེ་དེ་ནི་ང་དང་གནམ་ལ་འཕུར་མཁན། འོ་དེ་ཟུག་གི་དེ་ནི་ང་དང་གནམ་ལ་འཕུར་ན་གནམ་ལ་ཡང་དེ་ནི་ང་དང་མ་ན་མཐོན་པོ་འཕུར་ཉན་ཅིང་། ས་ལ་དེ་ནི་ང་དང་འཛུལ་ན་ས་ལ་ཡང་དེ་ནི་ཀི་ལོ་མི་ཊར་མང་པོ་ས་འོག་ནས་དེ་ནི་འཛུལ་ཐུབ་ཅེས་ཅན། འོ་དེ་ཟུག་གི་དེ་ནི་རྫུ་འཕྲུལ་མ་མང་པོ་ལྟ་ན་མཛད་དེ་དེ་ཚང་མ་ཡིན་ཀྱང་ད་ཆེར་མཛད། དེ་བས་ཀྱང་འགྲོ་ལྡིང་པའི་གི་ཡུལ་དུ་འགྲོ་དོན་ཆེ་སྟེ། ད་དེ་བས་སང་དེ་ནི་འགྲོ་ལྡིང་པའི་ཡུལ་ལས་ནང་ཁོ་འགྲོ་དོན་མ་ཤུགས་ཆེན་མོ་མཛད་ཀྱང་ཞོ་ནོ་ད། ཆེ་སྟེ་ཡུལ་ཁམས་དེ་དང་པོར་འདུལ་བར་མཛད་པ་པོ་ཡིན་པ་དང་། ད་ཡུལ་དེ་ནང་ཁོ་དེ་ནི་ང་ལ་དེ་ནི་མ་ནི་གདུལ་བྱ་སེམས་ཅན་ཚང་མ་འདུལ་བཅུག་མཁན་ཅིག་མ་ནི་མ་འོངས་པ་འགྲོ། དེ་དེ་ནི་ང་དང་འགྲོ་ལྡིང་གི་ཡུལ་ལས་ན་མཛད་པ་མ་མང་པོ་ལྟ་ན་མཛད་ཀྱང་ཞོ་ནོ་ཡིན་པ་དང་། གསུང་གི་རྗེས་སུ་འབྲངས་པ་རྣམས་དག་ད་ལྟའི་གི་བར་དུ་ཤིན་ཏུ་མང་བས་སོ། ད་གུ་རུ་རིན་པོ་ཆེ་གསུང་གི་རྗེས་སུ་འབྲང་མཁན་ཞུ་ན་གསུང་ཉམས་ལེན་ཆོག་མཁན་ཞོ་ནོ། ད་དེའུ་དེ་ནི་དག་ས་ཚ་པོ་དེ་ནི་མ་མང་པོ་ན་མང་པོ་ཡོད་དེ་ནོ་ཞུ་ས། ད་དེ་ནི་ཡི་སྟེང་ནས་འགྲོ་ལྡིང་གི་ཡུལ་ལས་ན་ཡོད་མཁན་པོ་ཡང་སོ་སོ་ཞིག་ནས་སྟེང་ནས་ཡི་ཁ་ན་གསུངས་ཏེ་ཡང་ཡོང་འདུག། ད་དེ་ཚགས་པ་དོན་དག་པོ་ཁྱེད་ན་བལ་ཡུལ་དང་རྒྱ་གར་ཡུལ་ཀུན་ནས་ན་གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་བསྟན་མཁན་པོ་ཞུ་སོང་། ད་ཐོ་རེ་ནས་ཕར་ལ་བོད་དུ་ཡུལ་ལས་ན་འགྲོ་དོན་ག་ཟུག་ཞིག་མཛད་མེད་ཟེར་མཁན་པོ་སྐོར་པོ་ཡོང་འདུག་ཞུ་ད་ལེ། ད་དོན་དག་ཁག་ཆེ་ཤོས་པོ་ང་དང་ད་རང་གི་སེམས་མི་ནང་ང་ད་ནུས་པ་ཤུགས་ཆེན་མོ་ཐོབ་ཅེས་ཅན་མ་ནོག་པ། དོན་དག་པོ་སངས་རྒྱས་ཟེར་ན་ཅི་ཚང་མ་ཤེས་ཏེ་སེམས་མི་ནང་ང་ནུས་པ་ཤུགས་ཆེན་མོ་ཐོབ་པ་གཅིག་པོ་ནི་དེ་ནས་ཅི་ཚང་མ་ཁོ་རང་ང་ད་འགྱུར་བྱ་བཏང་ན་བཏང་ཉན་ཅེས་ཅན་ནི་འོ་དེ་ནས་དེ་ཟུག་གི་ནུས་པ་ཤུགས་ཆེན་མོ་ཐོབ་པ་ཀྱག་ད། གསུངས་པ་སང་ན། ད་དེ་བས་ཐོབ་པ་གཅིག་པོ་ནི་དེ་ནི་ང་དང་དག་སའི་མིའི་མཐོང་སྣང་ལ་མ་ནི་སེམས་ནང་མ་འགལ་མཁན་ནི་མཛད་པའང་ཡོང་ཤེས་ཅན་ནོ་ཧ་ལ་ལེ། འོ་དེ་གསུངས་པ་སང་ན་ད་དེ་ཀུན་ནི་མང་ཁྱེར་དགོས་ན་མདང་གོ་མ་ནི་ང་དང་གུ་རུ་རིན་པོ་ཆེ་གོ་མ་མ་ནི་སློབ་སྦྱོང་མ་མཁས་པ་མང་པོ་མཛད། དེས་དེ་ནི་ཁོང་སྒྲུབ་པ་ཉམས་ལེན་མ་མང་པོ་མཛད། དེས་དེ་ནི་ཁོང་ཐུགས་ཀྱི་ནང་དེ་མ་ནི་ཤུགས་མ་ནི་ཆེན་མོ་ནུས་པ་ཤུགས་ཆེན་མོ་ཁྱེད་དེ་ནི་མང་པོ་ཞིག་ཐོབ་པ་མཛད་དེ། དེ་ཁ་ནས་དེ་ནི་ང་དང་ད་གདུལ་བྱ་སེམས་ཅན་ག་ཟུག་ཞིག་གི་ནང་ཁོ་ག་ཟུག་ཐབས་ཤིག་བསྟན་དགོས་ཤེས་ཡོད་ན་དེ་ན་ཐབས་པོ་དེ་ནི་ཁོང་ལ་བསྟན་ན་མཛད་མཁན་པའི་དེ་ཟུག་གི་བྱ་ས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་མོ་ཞིག་མཛད་དེ་ནོག་ཞུ་ད་ལེ། གསུངས་པ་སང་། ད་ང་དང་ཁག་ཆེ་ཤོས་པོ་ལྟེ་བ་ཡིན་ནོ་ཀའོ་ཁྱེད་དང་གུ་རུ་རིན་པོ་ཆེ་ཟེར་མཁན་པོ་དེ་ནི་བླ་མ་མ་ནི་ང་དང་སློབ་སྦྱོང་མ་ནི་མ་ཆོག་མཁན་ནི་བླ་མ་ཞིག་ཡང་མེན་ནོག། གུ་རུ་རིན་པོ་ཆེ་ཟེར་མཁན་པོ་ནི་བླ་མ་བོ་ནི་ཉམས་ལེན་མ་ནི་མ་ཆོག་མཁན་ནི་བླ་མ་ཞིག་ཡང་མེན་ནོག། གུ་རུ་རིན་པོ་ཆེ་ཟེར་མཁན་ནི་བླ་མ་བོ་ནི་སྡོམ་པ་མེད་མཁན་ནི་བླ་མ་ཞིག་ཡང་མེན་ནོག། གུ་རུ་རིན་པོ་ཆེ་བླ་མ་བོ་ནི་དེ་ནི་མ་ནི་དེ་མཁས་པའི་ནང་ནས་མཁས་པ། ཉམས་ལེན་ནི་ནང་ནས་ཉམས་ལེན་ན་ཚ་མཐོན་པོ་མཐོན་པོའི་ནང་ནས་ཡོད་མཁན། འོ་དེ་ནི་ང་དང་ཉམས་ལེན་སྤྱོད་བྱེད་བྱས་ནས་ཚིར་ཀ་འོ་ན་ད་མདོ་ན་སྔགས་ཟེར་མཁན་ནི་ནང་ནས་ཡང་དེ་ནི་སྔགས་ཀྱི་ཉམས་ལེན། སྔགས་ཉམས་ལེན་མཛད་ཅེས་སི་ཕི་ཡང་མདོའི་ཉམས་ལེན་མེད་པ་ལ་སྔགས་ཀྱི་ཉམས་ལེན་མཛད་ཅེས་ཤིག་ཡོང་བ་མེད་ཀྱག། སྐྱོབ་ད་ས་ན་དེ་ནི་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས། ད་ཅི་ལོ། སྔགས་ཀྱི་ཉམས་ལེན་ཅོ་མཁན་ཅིག་ཡིན་ན་ཡང་དེ་ནི་འདུལ་བའི་ཉམས་ལེན་མེད་མཁན་ཅིག་ག་སྔགས་ཀྱི་ཉམས་ལེན་ཅོ་ཤེས་ཤིག་མེད་དེ་ནོ་གསུངས་པ་མཛད་དེ་འདུག་བ། གསུངས་པ་ས་ནི་ད་མཚན་ཉིད་ཐེག་པ། མདོ་མཚན་ཉིད་ཐེག་པའི་ཉམས་ལེན་ཅོ་མཁན་ཅིག་ཡིན་ན་དེ་ནི་ང་དང་སྡོམ་པ་སྲུང་བྱེད་བྱས་ནས་ཚིར་ཀ་མ་མང་པོ་ཡོང་ནོག་པ། ད་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ཅོ་ན་མཉམ་པོ་དེ་ནི་མང་པོ་ཞིག་གིས་དེ་གསུངས་ནོག། ད་གསང་སྔགས་རྡོ་རྗེ་ཐེག་པའི་གསང་སྔགས་ཆོས་ཉམས་ལེན་ཅོ་ན་མཉམ་པོ་དེ་ནི་མ་ནི་འདུལ་བའི་ནང་ཡོད་མཁན་ཚང་མ་ཉམས་ལེན་ཅོ་དགོས་ཤེས་མེད་ཀྱག། ད་གསང་སྔགས་ཉམས་ལེན་ཅོ་ན་དེ་ནི་ཆང་འཐུང་ནའང་འགྲིག་ག་ནོག། གསང་སྔགས་ཉམས་ལེན་ཅོ་ན་མཉམ་པོ་ཤ་ཟ་ནའང་འགྲིག་ག་ནོག། གསང་སྔགས་ཉམས་ལེན་ཅོ་ན་མཉམ་པོ་དེ་ནི་ང་དང་ཅིག་གི་བུད་མེད་བསྟེན་ནའང་འགྲིག་ག་ནོག། གསང་སྔགས་ཉམས་ལེན་ཅོ་ན་མཉམ་པོ་དེ་ནི་མ་ནི་ཅི་ཞིག་གི་ནང་ད་མ་ནི་མི་ཅོ་ཅེས་སི་རིགས་པོ་ཚང་མ་ཅོ་ད་ནའང་འགྲིག་ག་ནོག་ཟེར་མཁན་ཙོགས་ཤིག། འོ་དེ་ཟུག་ཡོང་ད་དཔེར་ན་ང་དང་ཆོས་རྒྱལ་ལ་ཅོས་སི་སློབ་སྦྱོང་མ་ཅོ་ན་དེ་ནི་ཆོས་ཀུན་ན་ཁྱོད་ཀྱིས་སྲོག་ཆགས་གསད་པར་བྱ། ཁྱོད་རང་ང་སེམས་ཅན་སྲོག་གཅོད། མ་བྱིན་པ་ཡང་ལེན་པར་བྱ། ཁྱོད་རིགས་རྐུན་མ་རྐུ། རྫུན་གྱི་ཚིག་ནི་སྨྲ་བར་བྱ། ཁྱོད་རིགས་རྫུན་ནའང་གཏོང་། དེ་ནས་གཞན་གྱི་བུད་མེད་བསྟེན་པར་བྱ། ཁྱོད་རང་བུད་མེད་རིག་མ་ཡང་བསྟེན་མོལ་ཏེ། གསུངས་པ་ད་དེ་ཀུན་ཁོ་ཁ་དྲང་དེ་ནི་ང་དང་ཅི་ལོ་རྫུན་བཏང་དགོས་ཤེས་ནོག། གཏོང་ང་དང་སེམས་ཅན་བསད་བཏང་དགོས་ཤེས་ནོག། ཆང་འཐུང་དགོས་ཤེས་ཅི་འདུག། ད་ང་དང་ཅི་ཚང་མ་དེ་ཚོ་ཅོ་དང་འགྲིག་ཅེས་ཅི་འདུག་ཟེར་མཁན་པོ་མེན་པ་ལ་དོན་དག་པོ་ཁྱེད་ད་ན་ཁོ་ང་དང་མ་ནི་གཏིང་ཟབ་པའི་ནང་ང་སོང་སྟེ་ཡང་བསམ་བློ་སོ་སོ་ཞིག་ནི་བཏང་ཅེས་ཅན། ཀ་བོ་ཁྱེད་ད་ན་ང་དང་ཁྱོད་རང་ཡང་དེ་ནས་སྲོག་ཆགས་གསོད་ཟེར་ན་མཉམ་པོ་མ་རིག་པའི་དེ་ནས་ང་དང་བཞག་སའི་ལས་བཙོག་པོ་ངན་པ་ཅོ་མཁན་ཙམ་ཞིག་ཡོད་ན་དེ་ཚང་མ་མ་རིག་པ་བོ་ཁྱོད་རང་མེད་མཁན་ཅོ་མོལ་ཏེ། མ་བྱིན་པ་ལེན་མོ་ལ་ན་མཉམ་པོ་དོན་དག་པོ། ད་དོན་དམ་བྱང་ཆུབ་པའི་སེམས་མིན་འགྲོ། ཀུན་རྫོབ་བྱང་ཆུབ་པའི་སེམས་མིན་འགྲོ། དོན་དག་པོ་ཁྱེད་ན་བྱང་ཆུབ་པའི་སེམས་ཟེར་མཁན་པོ་ཁོ་ལས་སླ་མོ་ཅིག་ཡང་མ་ནས་ང་དང་ཐོབ་ཅེས་ཡང་མེད་དོ་ནོག་ལག་ལེན་ནི་བཅོས་ཡིན་མཚམས་ནའང་ལས་སླ་མོ་མེད་ཀྱག་པ། ཡིན་ན་ཡང་དེ་ནི་ཨ་འུ་ནི་ང་དང་ལས་སླ་མོ་ཐོབ་པ་མེད་ན་ཡང་རང་ཡིན་འབད་བརྩོན་བཅོས་སེ་ཁྱོང་རང་ཡིན་ལེན་མོལ་དོ་ནོག་ད། སྐྱོ་ད། འོ་སོང་པ་ས་ནི་ད་དེ་ཙོགས་པ་དེ་ང་དང་ཚིར་ཁ་ཞིག་ལ་གོ་དགོས་ཤེས་ཅན་དོན་དག་པོ་ཁྱེད་དེ་ན་མ་ནི། མདོ་མཚན་ཉིད་ཐེག་པའི་གནས་སྐབས་པའི་ནང་ང་ང་དང་ཅི་ཚང་མ་འདྲ་མི་འདྲ་བཅོས་ཆོག་ཅེས་མེད་མཁན་ཙོགས་ལ་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ནི་གང་དེ་ན་ཙོགས་སེ་ནོ་སོང་ནོ་སོང་པ་སང་། ད། སྔགས་རྡོ་རྗེ་ཐེག་པའི་གནས་སྐབས་པའི་ནང་ཡང་མདོ་མཚན་ཉིད་ཐེག་པའི་ནང་ང་གསུང་མཁན་ནི་ཉམས་ལེན་པོ་ཚུལ་ཁྲིམས་མི་ཚིར་ཁ་འུན་མེད་ཀ་མེད་དེ་ནི་དེ་བས་ན་དགོས་ཚེ་ཟེར་ཏེ་སྐྱོབ་པ་རིན་པོ་ཆེ་གསུང་བ་མཛད་དང་འོ་དེ། ལྟེའུ་ཡོང་དང་དོན་དག་གུ་རུ་རིན་པོ་ཆེ་སྔགས་ཀྱི་ན་ཚ་མཐོན་པོ་མཐོན་པོ་མཐོན་པོ་ཉམས་ལེན་བཅོ་ན་མཉམ་པོ་དེ་ནི་ནུས་པ་ཤུགས་ཆེན་མོ་ཆེན་མོ་ཆེན་མོ་ཐོབ་པ་གཅིག་པུ་ནི་དེ་ནི་ཆང་དེ་ནི་འཐུང་ན་ཡང་ང་དང་མཐོང་བཟོ་བ་ཆང་འཐུང་ཅེས་མིན་ནི་དོན་དག་ངོ་མ་དེ་ནི་བདུད་རྩིའི་རང་བཞིན་དུ་གྱུར་ར་གཅིག་པུ་ནི་ཆང་གི་ནུས་པ་ཚང་མ་མེད་མཁན། ཆང་གི་རོ་ཚང་མ་མེད་མཁན། ཆང་གི་བཅུད་ཚང་མ་མེད་མཁན། དེ་ནི་ང་དང་དེ་ནི་ད་སྐྱེམ་འདོན་ན་མཉམ་པོ་དེ་ནི་བདུད་རྩིའི་རང་བཞིན་དུ་རང་རྟོགས་པ་ཡོན་ཏན་དེ་ནི་ཤུགས་ཆེན་མོ་འཕེལ་ཅེས་ཅན་ནོ། དེ་ཚོ་གི་དེ་ནི་ལོངས་སུ་སྤྱོད་ཅེས་ཅན་ཡོང་བ་དེ་ཡང་ང་དང་དེ་ན་མ་ལ་ང་དང་ཅི་ལོ་ཀོ་རེ་ཁ་ཅིག་འཐུང་ན་མཉམ་པོ་དེ་ན་མ་ལ་རྟོགས་པ་ཅི་ཡོང་མི་དྲན་པ་ཐོར་ཆ་ནོ། འོ་དེ་སོང་པ་སང་ད་དེ་ཅི་ནོག་ཟེར་ན་རང་ནུས་པ་མེད་མཁན་པའི་བྱ་ས་ནོག་སྐྱོ་ལ། འོ་དེ་ཀུན་དེ་ནི་ཁག་ཆེན་མོ་ཡིན་ཀྱག་སོང་པ་སང་ནི་ཁོ་གུ་རུ་རིན་པོ་ཆེ་སྔགས་ན་ཚ་ཉམས་ལེན་མཐོན་པོ་མཐོན་པོ་ཅིག་གི་ཁ་ནས་མཛད་ནས་ཅི་ན་དེ་ཚོ་མཛད་པ་འཕྲིན་ལས་གདུལ་བྱ་སེམས་ཅན་ཚང་མའི་ཁམས་དང་མོས་པ་ནང་བསྟུན་ཏེ་མཛད་པ་འཕྲིན་ལས་ཤིག་ལྟ་ན་མཛད་མཁན་ཅིག་ཡིན་ཀྱག་གཞན་མ་ནི་དེ་ནི་ཅི་ཚང་མ་དང་ང་དང་ཅོ་ཆོག་ཆོག་ཅི་ཡང་མེད་དེ་ཡིན་ཀྱག་སྐྱོ་ད་ལེ། འོ་དེ་ཟུག་ཤིག་ཡིན་ནོག་ཞུ་ཟེར། ད་དོན་དག་པོ་ཁྱེད་ད་ནི་རྒྱ་གར་དང་བལ་ཡུལ་ལི་ཡུལ་གུན་ནི་ནང་ང་གུ་རུ་རིན་པོ་ཆེ་འགྲོ་དོན་ནང་རྫུ་འཕྲུལ་ནང་ད་ནི་མུ་སྟེགས་པའི་སྡེ་ཕམ་བཅུག་མཁན་ནང་ད་དེ་སྐོར་ལ་མང་ཉུང་ཅིག་ཞུས་ཏེ། དེ་ནི་དེ་རིང་འདི་ནས་ཁ་འཚམས་པོ་རིང་དེ་ནི་རྟིང་མ་དེ་ན་བོད་དེ་ནང་ཁུ་བ་ཕེབས་མཁན་ནི་འགྲོ་དོན་བསྐྱངས་མཁན་ནི་སྐོར་པོ་མང་ཉུང་ཅིག་ཡོད་དེ་ནོག་འོ་དེ་ནི་དེ་རིང་ཆོས་འབྲེལ་དེ་ཙམ་ཞིག་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་གཤེགས་པ་དང་། བཟང་པོ་སྤྱོད་ཕྱིར་དེ་འདྲའི་ས་དག་ལ། ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག་བདག་སོགས་དུས་གསུམ་དགེ་བ་ཅི་བསགས་པ། ནམ་མཁའི་མཐའ་ལས་གྱུར་པའི་འགྲོ་བ་རྣམས། བླ་མེད་ཐེག་པ་ཆེན་པོའི་སྒོར་ཞུགས་ནས། ཀུན་ཀྱང་རྡོ་རྗེ་འཛིན་པའི་ས་ཐོབ་ཤོག་ཆོས་དབྱིངས་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ། བདག་སོགས་སེམས་ཅན་ཐམས་ཅད་ཀྱི། དུག་གསུམ་ཚ་གདུང་སྟོང་པ་ཡི། འགྲོ་དྲུག་སེམས་ཅན་མ་ལུས། སྐུ་ལྔ་ཡོངས་རྫོགས་སངས་རྒྱས་མྱུར་དུ་ཤོག་འཁོར་འདས་དུས་གསུམ་རྩ་དང་ཡོད་པའི་རྒྱུ། གདོད་ནས་ལྷན་སྐྱེས་སེམས་ཀྱི་དཀྱིལ་འཁོར་དུ། དེ་ཉིད་ཟུང་འཇུག་རྡོ་རྗེ་འཆང་གི་སྐུ། འཇིག་རྟེན་མགོན་པོའི་གོ་འཕང་ཐོབ་པར་ཤོག་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་ཀྱང་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་གཉིས་པོ་ཐོབ་པར་ཤོག་རྣམ་དག་གངས་རི་ཏ་ཀའི་དགེ་བ་འདིས། རིན་ཆེན་དམ་པ་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་མི་ཤེས་གཏི་མུག་མདངས་དག་ཀྱང་། མཐར་བྱེད་སངས་རྒྱས་ཡེ་ཤེས་འགྲུབ་པར་ཤོག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཡ་ཚང་མ་ལ་འཇུ་ལེ།